ཡ་ད་ཆི་འདི་དེ་གོ། དེ་རིང་ཡིན་ནམ་ན་ཚར་གི་འཇོག་གོ། ད་མ་ཚར་ན་གི་པ་མེད་གི། ཙི་ག་ཙི་ཅི་འཇོག་ཅིག་གཏོང་དང་། ཡུམ་གྱིས་ད་འདིར་གོང་ན་དེ་རེད་མོ། སྤྲིན་གྱི་དོགས་ཀྱིས་འཚོ་ཞིང་ཚེ་དང་ལྡན་པ་བཞིན་དུ་བཀྲ་མི་ཤིས་པ་འདི་ལྟ་བུ་མ་བརྗོད་ཅིག། དེས་ན་རེ་ཞིག་མ་ལ་ཡ་འགུག་བྱུང་གི་དེ་གི། སྤྲིན་གྱི་དོགས་ཀྱིས་ཡུམ་མ་བཤད་ནི་རེད་མོ། ཁོ་གི་བཙུན་མོ་བཤད་ནི་རེད། བཙུན་མོ་བ་ད། འཚོ་ཞིང་ཚེ་དང་ལྡན་པ་བཞིན་དུ་བཀྲ་མི་ཤིས་པ་འདི་ལྟ་བུ་མ་བརྗོད་ཅིག། ད་རུང་ཤི་མེད་གི་ཁྱེད་འདི་མོ་སྐད་ཆ་བ་གི་ད་ཆི་ཟེར་གོ་ནི་རེད། བཀྲ་མི་ཤིས་པ་འདི་མོ་མ་བཤད། ད་དེ་དེ་གི་ཁྱེད་ནམ་ཡང་རེ་ཞིག་དབུགས་དབྱུང་བར་བྱ། ཁྱེད་ནམ་ཚེ་གི་ཤོག་དེ་ཟེར་ཟིག་ག། དེ་ཟེར་དུས་སྐབས་སུ་ད་ཡུམ་གྱིས། གདོང་གོས་ཀྱིས་བསྒྲིབས་ནས་ངུ་བར་བྱེད་དོ་ཟེར། སྐབས་ཐོག་འདི་ལ། ཡུམ་ད་གདོང་གོས་ཀྱིས་བསྒྲིབས་ནས་ངུ་གི་ཡོད་གི་ཟེར་ནི་རེད་མོ། ད་མི་གི་མན་ཆད་འདི་ད་མི་གི་སྐད་ཆ་རེད། འདི་ལྟར་བཀྲ་མི་ཤིས་པ་ཉམས་པར་གྱུར་ཅིག་ངུ་བར་མི་བྱའོ་ཟེར། ད་བཤད་ནོ་བདེན་གི་ཟེར་ནི་རེད། བཀྲ་མི་ཤིས་པ་ཉམས་པར་གྱུར་ཅིག་ཟེར་ནོ་བཀྲ་ཤིས་པར་གྱུར་ཅིག། བཀྲ་མི་ཤིས་པ་དེ་དེའི་ཁ་ཐོག་གཅིག་འགྱོ་གི་མ་འཇོག་ཟེར། ངུ་བར་མི་བྱའོ་ཟེར། ད་མོ་མི་ངུ་ཟེར་ནི་རེད་ཡ། འདི་གི་ནང་དུ་དེ་རེད་ཡ། ད་མོ་མི་ངུ་ཟེར། བུ་མོ་དབུགས་ཕྱིན་པར་གྱིས་ཤིག་ཟེར་ནས། ད་དབུགས་ཕྱིན་པར་གྱིས་ཤིག་ཟེར་ནས་ད་མནའ་མ་འབོད་གོ་གི་ཡ། མནའ་མ་དགོས་ད་དེ་གོ་ནི་རེད། ལོངས་ཤིག་འདི་ཉིད་ཀྱི་དུས་སུ་ཁྱོད་ཀྱིས་བདག་པོའི་གདོང་མཐོང་ངོ་། ད་ཁྱོད་རེམ་མ་སོང་། ད་དུས་སྐབས་འདི་ད་ཁྱེད་རང་གི་ཁྱོ་ག་གི་ངོ་ཐུག་ཐུབ་ཀྱི་རེད་ཟེར་ནི་རེད་ཡ། གདོང་མཐོང་ངོ་ཟེར་ནོ་ཡིན་རྒྱུ། ད་ངོ་རིག་གི་ཟེར་ནི་རེད། ད་ཁྱོད་ཨ་ཆེ་ཁ་སྐད་བཤད་ན་ངོ་ཐུག་ཐུབ་གི་ཟེར་ནོ་དེ་རེད་མོ། རེད་ལ། ངོ་ཐུག་ཐུབ་གི་ཟེར་ནི། ད་འཆི་བའི་སྐབས་སུ་འཆི་ཁ་ཏག་ཏག་གི་ངོ་ཐུག་རྒྱུ་དེ་ཨ་ཆོ་མྱི་སུ་དང་སུ་ཟིག་ཡིན་ན་ད་མི་རིགས་ཕལ་ཆེར་ད་གལ་ཆེན་ཟིག་བརྩི་ནི་རེད། ད་དེ་གི་ད་དེ་བྱེད་དགོས་ནི་རེད། འོ་ལེ། ད་ནི་མ་ལ་ཡ་ཅན་མས་དབུགས་ཕྱིན་ནས་ཟེར་ནོ་ད་མི་ག་སད་བཏང་ཟིག། ཀྱི་ཧུད། རྗེའི་སྲས་དགའ་བ་ཡང་བཏང་ནས་གཅིག་པུ་ཉིད་དུ་གཤེགས་པར་བཞེད་དམ་ཟེར། ཁྱེད་བརྩེ་གདུང་ཡང་དོར་ནས་ད་ཁྱོད་ཁེར་མོ་འགྱོ་རྒྱུ་ནས། ཁྱེད་མོ་ཡང་དོར་ནས་ད་ཁྱོད་ཁེར་མོ་འགྱོ་རྒྱུ་ནས་ཟེར་ནས་ད་མི་གི་ལ་འབོད་གོ་ག། མི་གི་ར་ཡང་ད་གི་རྒྱལ་སྲས་ལོག་ད་ནོ་དེ་འབོད་གོ་ནི་རེད། ཡུམ་གྱིས་མ་ལ་ཡ་ཅན་མའི་ཁ་ལག་པས་བསྒྲིབས་ནས། ཁ་ལག་པས་བསྒྲིབས་ནས། བུ་མོ་དེ་ལྟར་མ་བརྗོད་ཅིག། འདི་དག་ཉམས་པར་གྱུར་ཅིག། དེ་ཟེར་མི་ཉན་ཟེར་ནི་རེད་ཡ། ཁྱོད་འགྱོ་རྒྱུ་ནས། ཁྱོད་མོ་ཁྱེར་བཏང་འགྱོ་རྒྱུ་ནས་ཟེར་ནས་དེ་མོ་བཀྲ་མི་ཤིས་པ་གི་སྐད་ཆ་མ་བཤད། དེ་ཉམས་པར་གྱུར་ཅིག་ཟེར་གོ་ནོ་སྐད་ཆ་དེ་ད་དེའི་ཁ་ཐོག་གཅིག་འགྱོ་གི་མ་འཇོག། སྐད་ཆ་དེ་མེད་ནི་གི་ལོག་གི་ཤོག་ཟེར་ནོ་ད་ཤོག་སྐད་ཆ་གི་བཤད་ན་དེ་རེད། ཁྱེད་མ་བཤད་ནོ་ཁ་མ་བཤད་ཟེར་ནོ་ད་དེ་མོ་ཟིག་རེད། སྤྲིན་གྱི་དོགས་ཀྱིས་མཆི་མ་དང་བཅས་ཤིང་བདག་ཉིད་ཀྱིས་བཏོགས་པར་ཟེར། ད་མྱིག་ཆུ་ཡོང་ཞོར་ར་ད་ཁུ་སེམས་མ་ད་ཆི་ཟིག་དྲན་ཟིག་ཟེར་ན། ཡན་ལག་ཀུན་གསོའི་གནས་མལ་བཞིན། སྲོག་འགྲོའི་འདྲེན་པའི་ཕྱོགས་ལ་ནི། བརྟེན་པའི་བུ་འདི་མཐོང་གྱུར་ནས། སྡུག་བདག་ཇི་ལྟར་བརྒྱལ་མི་འགྱུར་ཟེར། འདིའི་སྐབས་འདིར་མིང་ཚིག་ཟེར་གོ་ནོ་སྲོག་འགྲོའི་འདྲེན་པ་ཟེར་གོ་ནོ་འདི་ངའི་ཡིད་ལ་བ་གི་ཡར་ཟིག་མ་ཡོང་ཟིག། མ་ཡོང་བ་ད་ངས་འདི་མ་ཡིག་གི་སྟེང་ང་དེ་ཤིང་དཔར་གི་སྟེང་ང་དེ་བྲིས་སྐབས་སུ་ད་སྲོག་འགྲོའི་མགྲིན་པའི་ཟེར་བཞག་གི་ཡ། མ་འགའ་ར་དེ་འདྲ་གི་འབྲི་ན་བཞག་འདྲི་མགྲིན་པའི། འོ་དེར་ད་ངའི་སེམས་མ་འཁོར་བཏང་ཟིག་ཡ། དེ་མ་གཏོགས་བ་གི་ངས་འདི་སེམས་མ་མ་འཁོར་ཟིག། འདིའི་ནང་དོན་འདི། འདི་ཡིན་ན་ཆི་རེད་ཟེར་ན་སྲོག་འགྲོ་ཟེར་གོ་ནོ་འདི་ཨ་ཙི་གན་རེད། ད་འདི་ཡིན་རྒྱུ་ཨ་ཆེ་ཁ་སྐད་བཤད་ཀྱི་ན་རྣམ་ཤེས་རེད་ཡ། ཁ་སྐད་བཤད་ཀྱི་ན་རྣམ་ཤེས་རེད། སྲོག་སྲོག་རླུང་ཟེར་ཟིག་གོ་ག་ཟེར་ཡ། སྲོག་གི་རླུང་། སྲོག་གི་རླུང་ད། སྙིང་ག་གི་སྲོག་རླུང་ཟེར་ན་མོ། སྙིང་ག་གི་སྲོག་རླུང་འདི་ད་འགྲོ་བའི་སྲོག་དང་འོང་བའི་སྲོག་ཟེར་ནི་ཟིག་ཡོད་ནི་རེད། ད་ཨ་ཆོ་སྔགས་གི་ནང་ན་ད་འདི་ཡོད་ནི་རེད། དེ་འཕྲོ་ད་ད་གི་དཔེ་ལེན་གྱི་ན་གན་ད་ཡོད་ནི་རེད། འདི་གཞུང་གི་རྣམ་ཤེས་འདི་མངལ་ལ་འཇུག་ཚུལ། ད་ནི་རྣམ་ཤེས་དེ་འཕོ་ཚུལ་དེ་ད་བཀའ་འགྱུར་གི་ནང་ན་དགའ་བོའི་མངལ་འཇུག་གི་མདོ་ཟེར་ནི་ཟིག་ཡོད་ནི་རེད། དགའ་བོའི་མངལ་འཇུག་གི་མདོ་འདིའི་ནང་ན་ད་རྣམ་ཤེས་དེ་དཔེ་ལེན་གྱི་ན་མྱི་གི་ལུས་སྟེང་ང་ཞུགས་ཚུལ། དེ་ནས་རྣམ་ཤེས་དེ་འཕོ་ཚུལ་དེ་ཡོད་ནི་རེད། དེ་བཞིན་དུ་ད་ཁྱོད་སྔགས་ཀྱི་ནང་ན་ར་དེ་ཡོད་ནི་རེད། སྔགས་ཀྱི་ནང་ན་ད་འདི་ཡིན་རྒྱུ་སྲོག་འགྲོ་ཟེར་གི་ནོ་འདི་ད་ཡིན་རྒྱུ་ཆི་རེད་ཟེར་ན། རྣམ་ཤེས་ཀྱི་བཞོན་པར་གྱུར་པའི་རླུང་སེམས་ཕྲ་མོ་ཟེར་དེ་མོ་ཟིག་ཡོད་ནི་རེད་མོ། ད་ཡིན་རྒྱུ་ཆི་རེད་ཟེར་ན་ཨ་ཆོ་མྱི་རྣམ་ཤེས་ཡོད་ག། དེ་རང་རང་གི་མྱོང་བ་གི་སྟེང་ན་ལ་ཤེས་གི་མོ། རྣམ་ཤེས་ཡོད་དང་མེད་དེ་ཤེས་ག་ཟེར། རྣམ་ཤེས་དེ་ད་ཆི་རེད་ཟེར་ན་མྱི་གི་ལུས་སྟེང་ང་ཞུགས་གོ་ནོ་ལ། ཕྱིར་ར་འགྱོ་གོ་ནོ་འདི་ད་ངོ་མ་གི་ཆི་ཆི་ཞིག་ན་དེ་མོ་ཆི་ཉོན་འདྲ། ད་ཆི་དཔེ་ཆ་ལྟ་མི་ཐུབ་ན་ར་དེ་གི་ཁ་བརྡ་ཡེད་གོ་ནོ་དེ་མོ་ཉོན་འདྲ། ད་ཤི་གི་ཚན་རིག་གི་རང་བཞིན་ཡོད་ནི་རེད། དཔེ་ལེན་གྱི་ན་རྣམ་ཤེས་དེ་ཡོད་གི། རྣམ་ཤེས་འདི་ཡང་ན་ཆི་ག་བུད་ཡོང་ཟིག། ཁི་ཧ་ར་ཆི་ག་སོང་ཟིག་ཟེར་ནོ་དེ་ད་ཤི་གི་ཚན་རིག་གི་རང་བཞིན་ལྡན་པའི་ད་འགྲེལ་བཤད་ཟིག་ད་སྔགས་གི་ནང་ན་ད་དེ་ཡོད་གོ་ནི་རེད། དེ་ཆི་ག་བཤད་གོ་གི་ཟེར་ན་ད་རྣམ་ཤེས་ཀྱི་བཞོན་པར་གྱུར་པའི་རླུང་སེམས་ཕྲ་མོ་ཟེར་ནས། ད་ཁི་གི་རླུང་ཟིག་དེ་མོ་ཟིག་ཡོད་ཟེར་ནས། དེ་ད་རྣམ་ཤེས་དེའི་སྟེང་བཞོན་པ་ཟེར་གོ་ནོ་རྣམ་ཤེས་དེའི་སྟེང་ཞོན་ད་ཡོད་ཟེར་ནི་རེད། རྣམ་ཤེས་དེ་ཁོ་རང་འགྱོ་མི་ཐུབ་ཟེར་ནི་རེད། དེ་གི་ཁུར་ད་འགྱོ་གོ་ཟེར་ནི་རེད། རླུང་དེ་གི་ད། རླུང་དེ་ད་བ་གི་ཆགས་ཐོགས་མེད་ནས་ད་དཔེ་ལེན་གྱི་ན་གང་ར་མི་ཚུགས་ནི་དེ་མོ་ཟིག། དེ་མོ་གི་རླུང་རྣོན་པོ་ཟིག་ད་གང་ང་མི་ཚུགས་ནི་རི་ར་བ་མི་ཚུགས་ནི་དེ་མོ་གི་རྣམ་ཤེས་རླུང་ཟིག་ད་དེ་མོ་རྣོན་པོ་ཟིག་ཡོད་ཟེར་ནི་རེད། རྣོན་པོ་དེ་ད་དེའི་སྟེང་ང་ད་རྣམ་ཤེས་ཞོན་ད་ཡོད་བྱེད་རྒྱུ་དེ་ག་བྱེད་གོ་ནོ་མ་གཏོགས་དོན་གྱིས་ཡང་རྣམ་ཤེས་ར་རླུང་དེ་གཉིས་ཀ་སོ་སོ་ལ་ངོ་བོ་སོ་སོ་ལ་འགལ་གྱི་མེད་ནི་ངོ་བོ་གཅིག་པ་ཡ་ད་ནི། ད་ཁི་གཉིས་ཀ་རྣམ་ཤེས་ཀྱི་རླུང་སེམས་ཕྲ་མོ། རྣམ་ཤེས་ཀྱི་བཞོན་པར་གྱུར་པའི་རླུང་སེམས་ཕྲ་མོ་ཟེར་ན་རླུང་སེམས་ཕྲ་མོ་དེ་དང་རྣམ་ཤེས་གཉིས་ཀ་ངོ་བོ་གཅིག་ཡིན་ནི། ཁི་གཉིས་སོ་སོ་འགལ་གྱི་མེད་ནི་དེ་མོ་ཟེར་ནི། ད་དེ་གི་ཁུར་ད་མ་གི་མངལ་ལ་ད་དེ་ག་འཇུག་གོ་ཟེར་ནི། ད་དེ་ད་ཞིག་ཤི་བ་ཡིན་རེད། སྤྲོ་དེ་ཕོ་གུ་དྲི་སྐབས་སུ་རྣམ་ཤེས་ཕོ་གུ་དྲི་སྐབས་སུ་ཡང་ཁུ་རང་རང་འགྱོ་མི་ཐུབ། ད་དེ་གི་ད་རླུང་དེ་གི་ད་ཁུ་ད་འཕེལ་འགྱོ་གོ་ཟེར། ད་རླུང་འདི་གི་ནུས་པ་ཆེ་ག་ད་དེ་ག་བཤད་དགོས་ནི་རེད། དེ་ན་ད་ཟོག་འགྲོ་འདྲེན་པའི་ཕྱོགས་ལ་ན་ཟེར་ནོ་དེ། ཡི་གེ་གཉིས་བྱུང་ད་གི་མོ་ད། འདི་གི་ད་ང་དྲན་འདྲ་མོ་དེ་ག་ད་སེ་བཏང་ཟིག་འདྲེན་པ་ཟེར་ན་ད་ངས་བ་གི་མ་ཤེས་ཟིག་རེད་དྲ་ད་འགྲིམ་པའི་ཟེར་ནོ་གི་ད་ངས་སེམས་མ་དྲན་འཁོར་བཏང་ཟིག་འདི་ཨ་ཆི་ཟོག་འགྲོ་འདྲེན་པའི་ཕྱོགས་ལ་ན་བསྟན་པ་ཟེར་ན་ཨ་ཆི་ཁ་སྐད་བཤད་ན་ད་ས་བོ་ཟིག་དེ། ཤི་བོ་དྲི་ན་ཨི་ཀ་ཧེན་གོ་ནི་རེད་མོ། ཨི་ཀ་ཤེད་གཅིག་ཧང་ནོ་གི་ད་ཤི་འགྱོ་ནི་རེད། མྱི་ཐག་ནང་ན་མ་ར་ཨི་ཀ་ཤེད་གཅིག་ཧང་ནོ་གི་ད་ཤི་འགྱོ་ནི་རེད། མྱི་ཤི་བོ་དྲི་ན་དེ་ཡིན་ནི་རེད། ཨི་ཀ་སྒོ་གཅིག་ཧེན་ནི་རེད། ཤི་གི་ཀ་ཏག་ཏག་གོ་ད་ཨི་ཀ་སྒོ་གཅིག་ཧང་རེད་ད་ཤི་འགྱོ་ནི་རེད། ཟོག་འགྲོ་ལ་འགྲིམ་པའི་ཕྱོགས་ལ་ན་བསྟན་པ་ཟེར་གི་ནོ་དེ་རེད་ཡ། མྱི་ཐག་ནང་ན་དབུགས་མ་ར་འདི་ཨི་ཀ་མ་ར་ཧེན་གོ་ཀ་འོ་ལེ་རླུང་དེ་མ་ར་ཧེན་གོ་དྲི། འགྲིམ་པའི་ཕྱོགས་ལ་ནི་ཟིག་མ་འགའ་ར་དེ་འདྲ་གང་འདྲ་ན་འདྲ་འགྲིམ་པ་གི་ཕྱོགས་ལ་ཧེན་པ་ཟེར་གི་ནོ་དེ་རེད། བསྟན་པ་ཟེར་གི་ནོ་དེ་རེད། ད་འདིར་འདྲེན་པ་ཟེར་བཏང་ན་ར་ཆོག་གི། ཆོག་ནོ་རྣམ་ཤེས་འདྲེན་པ། རྣམ་ཤེས་སྒོ་ཧེན་གོ་ནོ་གི་ནང་དོན་དེ་རེད། འདྲེན་པ་ཟེར་གི་ནོ་དེ། རྣམ་ཤེས་སྒོ་ཧེན་གོ་ཀ་རྣམ་ཤེས་མ་ཟེར་གོ་ཨ་རླུང་། ཁི་གི་ཤི་གོ་དྲི་སྐབས་སུ་ད་མྱི་ཤི་གོ་དྲི་སྐབས་ཨི་ཀ་དེ་དག་དེ་སྒོ་ཧེན་གོ་ཀ་ཟེར། ཨི་ཀ་སྒོ་ཧེན་གོ་ནོ་དེ་ད་འདྲེན་པ་ཟེར་དོན་དེ་རེད་ཡ། ད་དེ་ན་ད་སཾ་སྐྲྀ་ཏ་གི་སྐད་ཀྱི་ཡི་གེ་ཁ་གང་ཡིན་ན། ད་ཁི་གི་འདྲེན་པ་ཟེར་བཏང་ན་ལ་ཆིག་མེད་གི། དཔེ་ལེན་རྒྱུ་ན་འགྲིམ་པ་ཟེར་བཏང་ན་ལ་འགྲིམ་པ་ལ་བརྟེན་པ་ཟེར་ན་ར་ཆོག་གི། འདྲེན་པ་ལ་བརྟེན་པ་ཟེར་ན་ར་ཆོག་གི། འགྲིམ་པ་ལ་བརྟེན་པ་ཟེར་ན་ཙིག་ས་གི་རི་ལ་ཟེར། འོ་ལེ་ཨི་ཀ་དེ་དག་དེ་ད་འགྲིམ་པ་གི་ནང་ན་མ་ར་ཧེན་གོ་ནོ་དེ་ཟེར་ནི་རེད། འདྲེན་པ་ཟེར་ནོ་ཡང་མ་ར་ཧེན་གོ་ནོ་གི་དོན་དེ་རེད་མོ། ཡ་ར་འདྲེན་གོ་ཀ་འོ་ལེ་དེ་རེད། དེ་ན་ད་ཁི་ཡི་གེ་གང་བཞག་ན་ར་ད་ནང་དོན་གཅིག་གི་སྟེང་འབབ་གི། སཾ་སྐྲྀ་ཏ་གི་ཡི་གེ་གང་ཡིན་ན་ཁི་ཨ་ཆེ་ནང་དོན་བོད་ཡིག་གི་ལ་ཀ་ན་ནང་དོན་གཅིག་གི་སྟེང་འབབ་གི། འདྲེན་པའི་ཕྱོགས་ལ་ན་བརྟེན་པའི་ཟེར་གོ་ནོ་ད་ཁི་ལེ་ཁེ་གོ་ནོ་དེ་རེད། ཁི་གི་ཨི་ཀ་ཁི་གི་ད་སྒོ་ཧེན་ལེ་ཁ་བ་ནོ། དེ་ལ་ད་ཟོག་འགྲོ་འདྲེན་པའི་ཕྱོགས་ལ་ན་བརྟེན་པའི་བུ་འདི་མཐོང་བར་གྱུར་ནས་སྡུག་དག་ཇི་ལྟར་བརྒྱལ་མི་འགྱུར་ཟེར། ད་ཁི་བུ་གི་རྣམ་ཤེས་བུ་གི་ཨི་ཀ་དེ་འཆི་བའི་སྐབས་ཀྱི་ཨི་ཀ་དེ་སྒོ་མ་ར་ཧེན་གོ་ནོ་འདི་རིག་ན་ད་ཟེར་ནི་རེད། རིག་ན་ད་མཐོང་བར་གྱུར་ནས་སྡུག་དག་ཇི་ལྟར་བརྒྱལ་མི་འགྱུར་ཟེར། ཁོ་ཆི་ཟིག་ཡིན་ན་ད། འདིར་སྡུག་དག་ཇི་ལྟར་བརྒྱལ་མི་འགྱུར་ཟེར། ཁོ་ཆི་ཟིག་ག་ད་བརྒྱལ་བར་མི་འགྱུར་ཏེ་ཟེར་ཞོག་ལ། ནང་དོན་ངོ་མ་བོ་ཆི་རེད་ཟེར་ན། ཁོས་དེ་བལྟས་ན་མི་འདོད་གི་ཟེར་གོ་ནི་རེད། ཁོས་དེ་བལྟས་ན་མི་འདོད་གི། ཁོ་གི་དབང་བ་ལྔ་ཟིག་གི་དབང་བ་ཤོར་སོང་། ད་ཁི་ག་སྤྲིན་གྱི་ཏོག་བ་གི་དབང་བ་མ་ཤོར་ཟིག་ཁི་གི་ད་ཡུམ་སྤྲིན་གྱི་ཏོག་ངན་ན་དབང་བ་ཞིག་ཤོར་ཟིག་རེད་ལ། ཡང་གཙང་དེ་ཡུམ་གཙང་དེ་ནས་ད་གི་མ་ལ་ཡ་ཅན་མ་གཙང་དེ་ག་ད་ཁི་ག་ད་རུང་བརྒྱལ་བར་མ་གྱུར་ཟིག་མོ། ཁོ་བརྒྱལ་སོང་ན་མི་ཆོག་ནི་ཟེར་ནོ། ཁོས་འདི་བལྟས་ན་མི་འདོད་གི་ཟེར་ནོ། སྡུག་དག་ཇི་ལྟར་བརྒྱལ་མི་འགྱུར་ཟེར་ནོ་ད་དེ་རེད། ཁོས་འདི་བ་ག་གཉིས་ཀ་རིག་ན་མི་འདོད་གི་ཟེར་ནོ། ཁོ་མྱི་ལས་ངན་འདི་གི་ད་འདི་མོ་ཟིག་ག་ལྟ་གོ་ནི་རེད། རང་གི་བུ་ཤི་གོ་ནོ་གི་གནས་སྐབས་དེ་ཁོས་གཉིས་ཀ་བལྟས་ལ་འདུག་གོ་ནི་རེད། ཁོ་བ་ག་བརྒྱལ་ལ་འགྱོ་རྒྱུ་ན་ཧྲ་གི། ནང་དོན་དེ་རེད་ཡ། འོ་སྡུག་དག་ཇི་ལྟར་བརྒྱལ་མི་འགྱུར་ཟེར། དེ་ནས་མ་ལ་ཡ་ཅན་མས། བདག་འདི་ཤིན་ཏུ་སྡིག་པ་བྱེད་པ་སྟེ། གང་རྗེ་གི་སྲས་འདི་ལྟར་གྱུར་པ་མཐོང་ཡང་ད་དུང་སྲོག་ཡོངས་སུ་མི་གཏོང་ངོ་ཟེར། ད་ཁི་གཉིས་ཀྱི་སྐད་ཆ་ད་གཅིག་གི་ལོག་ད་གི། མ་ལ་ཡ་ཅན་མ་ལ་ཁི་གཉིས་ཀྱི་སྐད་ཆ་ད། ང་ཡང་གྱི་ན་ད་གི་ད་མྱི་ཆི་ཟེར་གོ་ནི་རེད། ལས་ངན་རེད་ཟེར་ནོ། ད་འདིར་རང་གི་ཁྱོ་ག་གྱི་ན་ད་གི་ཤི་གོ་ནོ་རིག་ན་ར་ད་རུང་རང་ག་ཤི་མི་ཐུབ་གི་ཟེར་ནི་རེད། ང་ཤི་སོང་ན་མ་ཆོག་ནི་ཆི་ཟིག་ག་མ་ཆོག་ནི་ཟེར། ང་ཤི་འགྱོ་གྱི་ན་ད་ཧྲ་གི་མོ། འདི་རིག་མི་དགོས་གི་མོ་ཟེར་ནོ། ད་དེ་མོ་གི་སྡུག་བསྔལ་དེ་བཤད་གོ་ནི་རེད། ད་འདིའི་བར་ཏྲི་བར་གི་འདི་གི་སྡུག་བསྔལ་འདི་གི་རྣམ་པ་འདི་ད་ཁི་ཆོ། རྒྱལ་སྲས་སྤྲིན་གྱི་བཞོན་པ་གི་སྲོག་འབྲལ་ཁ་གི། ད་ཁི་ཆོ་བར་གི་རྣམ་པ་འདི་བྲིས་ནོ་ད་ཞེ་གི་ད་ཞིབ་ཅིང་ཕྲ་བ་ཟེར་ན་ར་སུ་གི་སྣང་བརྙན་ཅན། ཁི་ཆོ་འདི་ག་སྐད་ཆ་བཤད་ན་ཨ་ཟོ་སེམས་སྡུག་ནི་དེ་མོ་བྲིས་ཡོད་གི་ཡ། ངོ་མ་བཤད་ན། མ་ལ་ཡ་ཅན་མ་གི་དེ་རེད་མོ། ད་ཁི་འདི་གཉིས་ཀ་རིག་ན་མི་འདུག་འདི་དེ་གི་མོ་ངན་མ་ལ་ཤི་སོང་ན་ཆི་ཟིག་ག་མ་ཆོག་ནི་ནང་། མི་ཆི་ཟིག་ག་འདི་བལྟས་ལ་འདུག་གོ་ནི་ནང་ཟེར་ནས་དེ་མོ་གི་ད་སྡུག་བསྔལ་དེ་བྱེད་གོ་ནི་རེད། ད་ཡུམ་གྱིས་ད་ནི་ཡུམ་གྱིས། འདྲེན་པའི་ལུས་ལ་ཀུན་ཏུ་རེག་ཅིང་མཁའ་ལྡིང་ལ་མཚོན་ནས། འདྲེན་པ་གི་ལུས་ལ་ཀུན་ཏུ་རེག་ཅིང་ཟེར་ན་ད་གོ་གི། རྒྱལ་སྲས་གི་ལུས་ལ་ད་མི་གི་རེག་རེག་ལ་དེ་ནས་ད་མཁའ་ལྡིང་ལ་འཁོར་ཏེ་ཟེར་ན་ཆོག་གི། མཁའ་ལྡིང་ལ་མཚོན་ནས་ཟེར་གི་ནོ། མཁའ་ལྡིང་ལ་བལྟས་ཏེ་ཟེར་ན་ར་ཆོག་གི། ད་སྐད་ཆ་བཤད་སོ་མཁའ་ལྡིང་ཡིན་ནི་རེད། འདི་གི་སྐབས་གི་མི་གི་སེ་བཤད་གོ་ནི་རེད། སྐད་ཆ་དེ་སེ་ཁ་གཏད་དེ་བཤད་གོ་ནི་རེད་ཟེར་ན་ད་མཁའ་ལྡིང་ལ་ཁ་གཏད་དེ་བཤད་གོ་ནོ་གི་ད་མཁའ་ལྡིང་ལ་མཚོན་ནས་ཟེར་ནི་རེད། གཏུམ་པོ་ཁྱོད་ཀྱིས་ད་ཇི་ལྟར་བདག་གི་བུ་ན་ཚོད་ཡོངས་སུ་མ་རྫོགས་ཤིང་མཛེས་པའི་ལུས་ཅན་འདི་ལྟ་བུའི་གནས་སྐབས་སུ་སྐྱེ་བར་གྱུར། གཏུམ་པོ་ཟེར་ནས་ད་སྡུག་བཏང་ནི་ར། གཏུམ་པོ་ཟེར་གི་ནོ་སྐད་ད་དམར་རྒོད་གི་ནང་དོན་རེད། སྲོག་གཅོད་པ་ལ་ཅི་མི་སྙམ་པ། དེ་ཉང་ད་གཏུམ་པོ་ཟེར་ནས་སྡུག་ནས་ད། ད་ཇི་ལྟར་བདག་གི་བུ། ཁྱོད་ཀྱིས་ད་ཇི་ལྟར་བདག་གི་བུ་ན་ཚོད་ཡོངས་སུ་མ་རྫོགས་ཤིང་ཟེར་གི་ནོ་ན་ཚོད་ཆུང་བ་གི་དོན་རེད་མོ། ན་ཚོད་གཞོན་པ་དང་ཆུང་བ། དེ་གི་ནང་དོན་རེད། མཛེས་པའི་ལུས་ཅན་ཟེར་གི་ནོ་ད་ལུས་ཅན་དེ་ལ་ད་ཁི་གི་ རྒྱལ་སྲས་སྤྲིན་གྱི་བཞོན་པ་གི་ལུས་འདི་ལ་ད་ཁྱད་ཆོས་ཟིག་ག་མི་ག་གཉིས་བཤད་གོ་ནི་རེད། གཅིག་ན་ཚོད་ཡོངས་སུ་མ་རྫོགས་པ་ཟེར་ནས་ད་ན་ཚོད་གཞོན་པ། གཉིས་པ་མཛེས་པ། མཛེས་པ་ད་གོང་ན་ར་རྒྱལ་སྲས་སྤྲིན་གྱི་བཞོན་པ་གི་ཁུ་གི་མཛེས་སྡུག་ད་མང་ང་བྲིས་བཞག་ནི་རེད། ད་ཞེ་གི་ཨ་ཆུ་འདི་འདིའི་ནང་ང་བལྟས་ན་ད་རུང་གན་གི་ནང་ན་ད་མང་ང་བྲིས་བཞག་ནི་རེད། འདི། གསུམ་འཁྲི་ཤིང་གི་ནང་ན་ད་རྒྱལ་སྲས་སྤྲིན་གྱི་བཞོན་པ་གི་མཛེས་སྡུག་དེ་ད་ལྟ་བས་ཆོག་མི་ཤེས་པ་རྒྱལ་སྲས་ད་དེ་མོ་ཟིག་ཡིན། ཨ་ཆུ་འདི་ནང་ན་ཙག་ཙིག་ཡོད་གི་རེད་ལ། ཨོ་ལེ། ལུས་ཅན་འདི་ལྟ་བུའི་གནས་སྐབས་སུ་ཞེས་པར་གྱུར་ཟེར་ནོ་ཁྱེད་ཆི་ཟིག་འདི་མོ་ཟིག་གི་བཏང་བཏང་ནི་ཡིན་ཟེར་འདི་རེད་ད། གཏུམ་པོ་ཁྱེད། མི་ཞི་ལུ། མི་ཞི་ལུ་འདི་མོ་ཡག་པ་ཟིག་ད་ཁྱེད་འདི་མོ་ཟིག་གི་བཏང་བཏང་ཟིག་ད་གནས་སྐབས་ལྟ་ཚོད་མེད་ནི་ཟིག་གི་བཏང་བཞག་གི། ཁྱི་ག་ཁུ་གི་ཁྱི་ནང་རྒྱུ་བཞག་གི། ད་ལས་ཕལ་ཆེར་སེ་ལས་ཚར་གོ་གི་ད་ཤི་གོ་གི་འདི་མོ་ཟིག་ག་བཏང་བཏང་ནི་རེད་ཟེར་ནས་ད། ཨ་མ་གི་ད། ཁ་གདངས་ལ་ད་དེ་ལྟར་དུ་འགྱུར་ན་ད་གི། ད་སྡིགས་གོ་གི། སྤྲིན་གྱི་བཞོན་པས་ཡུམ་དེ་ལྟར་མ་བརྗོད་ཅིག་འདིས་ཅི་ཞིག་བྱེད། སྔོན་དུ་ཡང་དོན་དམ་པར་འདི་ལྟ་བུ་ཉིད་དོ་ཟེར། ཡུམ་དེ་ལྟར་མ་བརྗོད་ཅིག་ཟེར་ན་ཨ་མ་ད་ཁྱེད་དེ་མ་ཟེར་ཟེར་ནི་རེད། ཁུ་གི་ཅང་གཅིག་ར་ཡོད་ནི་མ་རེད་ཟེར་ནི་རེད། ཁ་གདངས་ལ་མཚོན་ན་ཁ་གདངས་གི་ཁོ་གཅིག་ར་ཅང་གཅིག་ར་ཡོད་ནི་མ་རེད་ཟེར་ནི། ཆི་ཟིག་ག་ཟེར་ན་ད་སྔོན་དུ་ཡང་དོན་དམ་པར་འདི་ལྟ་བུ་ཉིད་དོ་ཟེར་ན་ད། ད་སྔོན་ཆད་ཟིག་གི་ར་ཁོ་འདི་མོ་ཟིག་ཡིན་ནི་རེད་ཟེར། ཁོ་མ་གཞི་ནས་འདི་མོ་ཟིག་ཡིན་ནི་རེད་ཟེར། མ་གཞི་ནས་འདི་མོ་ཟིག་ཡིན་ནི་རེད་ཟེར། ཁྱེད་ལྟོས་ཤིག་ཟེར། ངས་ཁྱོད་བཤད་ཟིན་ནོ། ད་འདིར་ལྟོས་ཤིག་ཟེར་ནོ། ངས་ཁྱོད་བཤད་ཟིན་ནོ། དེ་ནང་དོན་འདིར། ཚིལ་དང་རུས་པ་དག་དང་རྐང་། ཤ་ཁྲག་ཚོགས་ནི་པགས་པས་གཡོགས། ལུས་ཀྱི་མིང་ཅན་རྟག་ཏུ་ནི། འཇིགས་རུང་སྟོན་ལ་མཛེས་པ་ཅི་ཟེར། ཚིལ་ཟེར་ན་ཨ་ཆེ་ཚིལ་ཟེར་ནི་རེད་མོ། ཚིལ་ཟེར་གོ་ནོ་གི་ཚིལ། ཤ་ཚིལ་ཟེར་གོ་ནོ་གི་ཚིལ་གི་ཚིལ། ཚིལ་ཟེར་ལ་འབྲི་གོ་དུས་སྐབས་སུ་ཚ་གི་ཚི་ལ་བཞག་ཚིལ་རེད་ཡ། ཨ་ཆེ་ཐང་ཚིལ་ཟེར་ན་སྔ་ན་བུད་སོང་བ་མོ་ཐ་སྙད་ཟིག་ཐང་ཆུ་གི་མྱིང་ང་ཐང་ཚིལ་ཟེར་ར། དེ་ཐང་སྡོང་གི་ཁུ་གི་ལུས་སྟེང་ན་བཞུར་གོ་ནོ་གི་ཁུ་གི་ཚིལ་རེད་ཟེར་ནི་རེད། ཚིལ་རེད་ཟེར་ནི་རེད། དེ་ག་ད་ཐང་ཆུ་གི་མྱིང་ང་ཐང་ཚིལ་ཟེར། ཐང་ཆུ་ར་ཟེར་ནི་རེད། རུས་པ་ཤེས་གི། རུས་པ་དག་དང་རྐང་ཟེར་གོ་ནོ་གི་རྐང་མར་རེད། ཨ་ཆེ་རྐང་གི་མྱིང་ང་རྐང་མར་རྐང་མར་ཟེར་ནི་རེད་མོ། ཨ་ཆེ་ཁ་སྐད་གི་ནང་ན་རྐང་ཟེར་ག་ཨོ་ལེ། བུ་ཆུང་རྐང་གི་མ་སོ། སྐྱེས་པ་རྐང་གི་མ་སོ་དེ་ཟེར་ག་ཨོ་དེ་གི་རྐང་དེ་རེད། རྐང་མར་རེད། དེ་ནས་ད་ཤ་ཁྲག་ད་ཆུ་སེར་ལ་སོགས་པ། ཚོགས་ནི་པགས་པས་གཡོགས་ཟེར་ནས། ད་དེ་ཆོ་པགས་པ་གིས་ཅིག་གཡོགས། དེའི་མིང་ལ་ལུས་ཀྱི་མིང་ཅན་ཟེར་གོ་ནོ། དེའི་མིང་ལ་ལུས་བཏགས་བཞག་གོ་ནི་རེད། དེའི་མིང་ལ་ལུས་བཏགས་བཞག་ནི་རེད་ཟེར་ནི་རེད། ཡིན་རྒྱུ་ད་དེ་མོ་ཟིག་རེད་ཟེར་ནི་རེད། རྟག་ཏུ་ནི་འཇིགས་རུང་སྟོན་ལ་མཛེས་པ་ཅི་ཟེར། རྟག་ཏུ་ནི་འཇིགས་རུང་སྟོན་ལ་ཟེར་ནོ། ད་དོན་ངོ་མ་གི་བཤད་ན་ཟེར་ནི་རེད། དོན་ངོ་མ་གི་བཤད་ན་ཁི་ག་མི་སྡུག་ཤ་ཡིན་ནི་རེད་ཟེར། འཇིགས་རུང་གི་མི་སྡུག་ཤ་རེད་ཡ། དོན་ངོ་མ་གི་བཤད་ན་ད་ཚིལ་ཟིག་ཤ་ཟིག་རུས་པ་ཟིག་རྐང་ཟིག་ཁྲག་ཟིག་ད་ཆུ་སེར་ལ་སོགས་པ་དེ་མོ་ཟིག་ད་པགས་པ་གིས་གཡོགས་བཞག་ནོ་དེ་མོ་གི་མི་སྡུག་ཤ་ཟིག་ཡིན་ནི་རེད་ཟེར་ནི་རེད། རྟག་ཏུ་འཇིགས་རུང་སྟོན་ལ་ཟེར་ནོ་དོན་དམ་པ་གི་མི་སྡུག་ཤ་ཟིག་ཡིན་ནི་རེད་ཟེར། དེ་མཛེས་པ་ཟིག་གང་ན་ཡོད་ཀྱི་ཟེར། མཛེས་པ་ཅི་ཟེར་གོ་ནོ། ད་ཨོ་ཁྱེད་མཛེས་གི་ཟེར་ལ། ལུས་ཅན་འདི་ད་མཛེས་པ་རེད་ད་ཟེར་ན། ད་དེ་མཛེས་སྡུག་ཟིག་གང་ན་ཡོད་ནི། མ་གཞི་ནས་དེ་མོ་ཟིག་རེད་མོ། ཨ་ཆེ་མྱི་གི་ལུས་འདི་མ་གཞི་ནས་ད་དེ་མོ་ཟིག་རེད་ད་ཟེར། ཡ་ཁ་གདངས་གིས། ཀྱེ་བདག་ཉིད་ཆེན་པོ། དམྱལ་བའི་མེ་འབར་བ་ཉམས་སུ་མྱོང་བར་བྱེད་པ་བཞིན་དུ་བདག་ཉིད་སེམས་པར་བྱེད་ཅིང་སྡུག་བསྔལ་བར་གནས་སོ། དེས་ན་དགྱེས་པར་བསྟན་པར་མཛོད་ཅིག་གང་གིས་སྡིག་པ་ལས་གྲོལ་བར་འགྱུར། ཁ་གདངས་ར་རྒྱལ་སྲས་སྤྲིན་གྱི་བཞོན་པ་གཉིས་ཀྱིས་སྔ་ན་ཁ་བརྡ་ཡེད་ལ། ད་ཁ་གདངས་གིས་ཁོ་མྱེ་སྲེག་རྒྱུ་ཟེར་དུས་སྐབས་སུ་རྒྱལ་སྲས་བཞོན་པ་གིས་ཨོ་ཁྱེད་སྡུག་ཤ་བཏགས་ན་འདོད་ན་དེ་མ་རེད། དེ་ཀུན་ནི་མ་རེད་ཟེར། ད་ངས་ཁྱོད་བཤད་ད་ཟེར་དུས་སྐབས་ད་ཁི་ཚང་གི་ཡབ་ཡུམ་ལ་སོགས་པ་དོན་དུ་ན། ཨོ་དེ་ནས་ཁོས་ཡབ་ཡུམ་ལ་ཕྱག་ཟིག་བྱེད། དེ་ནས་ད་ཁོས་ཁྱོད་བཤད། སྔ་མ་ལ་ཁོས་ཡབ་ཡུམ་ལ་ཕྱག་བྱེད་གོ་དེ་ཟིག་ཟིག་ཨོ་ད་འདིར་ད་བཤད་བཏང་ནི་རེད་ཡ། ད་འདིར་ད་བཤད་རྒྱུ་གི་དུས་ཚོད་དེ་ཐོན་བཏང་ནི་རེད། ད་ཁ་གདངས་གི་ར་བ་གི་ཡོད་ནི་མ་རེད། ད་དེ་གི་ཨ་ཆེ་དེང་སང་གི་བཤད་ན་ཨ་ཆེ་ཆི་ཟེར་གོ་ནི་རེད། གནོན་ཤུགས་གི་བ་གི་ཡོད་ནི་མ་རེད། ད་ཁི་བལྟས་ན་ལ་བ་གི་ད་ཞིག་གི་ནང་ད་འདི་ར་ཆེས་གནོན་ཤུགས་ཅན་གི། ད་ཚང་མ་གནོན་ཤུགས་ཡོད་གི་ནི་རེད་དྲ། ཧ་ཅང་གི་ཡང་འདྲེ་ཆི་ཟེར་གོ་ནི་རེད། གནོན་ཤུགས་ཅན་ཟིག་ག་ཉན་གོ་ནི་ཡོད་ནི་རེད། གཅིག་དོམ་གི་ཚིག་རེད། གཅིག་ཚེ་ཁ་གདངས་རེད། ཁི་གཉིས་ཀྱི་ལས་འདུག་བྱ་བ་རེད་མོ་རེད་ལ། ཨོ་ལེ། ད་ཞིག་གི་གནོན་ཤུགས་ཆེ་ནི་རེད། དེ་གི་ད་ཁ་གདངས་གི་ད་བལྟས་ནས་ད་ཁི་བ་གི་ད་གནོན་ཤུགས་གི་དམའ་བ་ནི་རེད། གནོན་ཤུགས་གི་དམའ་བ་ན་ད་ཆི་རེད་ཟེར་ན། ཀྱེ་བདག་ཉིད་ཆེན་པོ། དམྱལ་བའི་མེ་འབར་བ་ཉམས་སུ་མྱོང་བར་བྱེད་པ་བཞིན་དུ་བདག་ཉིད་སེམས་པར་བྱེད་ཅིང་སྡུག་བསྔལ་བར་གནས་སོ། ཁྱེད་ཆི་ཟིག་རེད་ཟེར་ན། ད་ཁྱོད་རང་ག་བ་གི་ད་དམྱལ་བ་ལྷུང་ད་ནི་དེ་མོ་གི་ད་ན་ཟུག་ཆེན་པོ་མྱངས་འདི་ཡི་གོ་ན། འདི་ཁ་ཡ་མ་ཡ་ལ་ད་རུང་ཁོ་འགྱུར་ན་ད་གི་འདང་རྒྱག་གི་ཡོད་གི་ཟེར། འདང་རྒྱག་གི་ཡོད་གི་ཟེར་གོ་ནོ་གོང་ན་ཁྱེད་དུག་མ་ཟེར་ཟེར་ཁ་ཞུ་གོ་ག་ཨོ་ལེ། སྤྲིན་གྱི་བཞོན་པ་གི་ཁ་ཨ་མ་གི་སྡིགས་དུས་སྐབས་སུ་སྤྲིན་གྱི་བཞོན་པ་གི་ཨ་མ་གི་ཁ་གདངས་ལ་སྡིགས། ཨོ་ད་ཁོས་བུ་འདི་མོ་ཟིག་གི་ཁྱེད་བཏང་བཏང་ནི་རེད་ད་ཟེར། དེ་ཟེར་དུས་སྐབས་སུ་ཨོ་རྒྱལ་སྲས་སྤྲིན་གྱི་བཞོན་པ་གི་རེད་མ་ཁ་གདངས་ཞུ་བཏང་ཟིག་ག་ཨོ་ད་རུང་འདི་མོ་ཟིག་ཡིན་ན་ཁོ་ཞུ་གི་ཡོད་གི་ཟེར་ནི་རེད། ད་དེ་ན་ད་ཁྱེད་ཉེ་བར་བསྟན་པར་མཛོད་ཅིག་ཟེར་གོ་ནོ། ཁྱེད་རེམ་མ་ཅིག་ཤོད་ཟེར་ནི་རེད། སྡིག་ཤ་གང་གིས་གྲོལ་བར་འགྱུར་ཟེར། ཁོ་སྡིག་ཤ་འདི་དག་འདི་ཁོ་ལས་ནོ་གི། ད་སྡིག་པའི་ལས་འདི་གང་གིས་ད་བྱང་བར་འགྱུར་ཟེར་ནི་རེད། ཆི་ཟིག་ཡིན་ན་ད་ཁོ་སྡིག་པ་དེ་བྱང་རྒྱུ་རེད་ཟེར། ད་ཟེར་ནི་རེད། དེ་ནས་ད་སྤྲིན་གྱི་བཞོན་པས་ཡབ་བདག་ལ་གནང་བ་སྩོལ་ཅིག་འདིའི་སྡིག་པ་ཡོངས་སུ་འཛད་པ་ཉེ་བར་བསྟན་པར་བྱའོ་ཟེར། འདི་གི་འཛད་པ་ཟེར་གོ་ནོ་ཚར་བ་གི་དོན་རེད་ཨ། ད་ཁོས་ཡབ་གནང་བ་སྩལ་བར་མཛོད་ཅིག་ད་འདི་གི་ནང་དོན་འདྲ་མོ་ཆི་རེད། ཡབ་གནང་བ་སྩལ་བར་མཛོད་ཅིག་ཡབ་གནང་བ་སྩོལ་ཅིག་ཟེར་གོ་ནོ་གི་ནང་དོན་ཁུ་གི་ཡབ་ཁ་བརྡ་ཡེད་གི་ད་ཀ་གོ་ནི་ཡབ་གི་ཁུ་ག་ཚང་ད་ཁུ་ཆོ་བར་ན་དོན་དག་དེ་ནོག་གི་ད་ཀ་དེ་ཁྱོད་གི་ད་ཡབ་ཁྱོད་ཙི་ག་ཟི་ག་ཅིག་སྡོད། ཁོས་ཁྱོད་ཁ་བརྡ་ལ་ཡེ་མི་ཐུབ་གི། ད་ཁྱོས་ཁོ་ཙི་ག་ཟི་ག་ཅིག་ལྷོད་ལྷོད་ཟིག་ཞིག་ཁོ་འདི་བཤད་ཀྱི་ཟིག་ཡོད་གི་ཟེར་ནོ། དེ་ག་ད་ཡབ་བདག་ལ་གནང་བ་སྩོལ་ཅིག་ཟེར་དོན་གི་རྒྱུ་མཚན་དེ་དེ་རེད་ཡ། ཡབ་ཁྱོད་དགོངས་པ་མ་ཚོམ། ཁོས་ཁྱོད་གནས་སྐབས་ཀྱི་ཁྱོད་ཁ་བརྡ་ཡེ་མི་ཐུབ་གི། ཁོས་བྱ་ཁྱུང་ལ་ཁ་བརྡ་ཡེ་དེ་ཟེར་ནི་རེད། དེ་ག་ད་འདིའི་སྡིག་པ་ཡོངས་སུ་འཛད་པ་ཉེ་བར་བསྟན་པར་བྱའོ་ཟེར་གོ་ནོ། འདིའི་ཁུ་ལས་ནོ་གི་སྡིག་པ་འདི་ཡོངས་སུ་འཛད་པ་ཟེར་གོ་ནོ་ཟད་པ་གི་དོན་རེད། ཚར་བ་གི་དོན་རེད། འདི་མེད་ནི་བྱ་རྒྱུ་གི་ཆེད་ད་ནང་དོན་དེ་རེད། དེ་ག་ད་ཉེ་བར་བསྟན་པར་བྱའོ། ཁོས་བཤད་ཟེར་ནི་རེད། སྤྲིན་གྱི་ཏོག་གིས་བུ་དེ་བཞིན་གྱིས་ཤིག་ཟེར། ད་སྤྲིན་གྱི་ཏོག་ཡ་ཡ་ཏིག་ཤི་ད་ཁྱེད་གཉིས་ཀྱི་ཁ་བརྡ་བྱེད་ཟེར་ནོ་གི་ཁ་མ་དེ་རེད། དེ་ནས་ད་སྤྲིན་གྱི་བཞོན་པས་བུ་ན་དེའི་བུ་ཉོན་ཅིག་ཟེར། ད་བུ་ན་ད་བཤད་དང་ཨ། མཁའ་ལྡིང་གིས་ཐལ་མོ་སྦྱར་ནས་པུས་མོ་བཙུགས་ཏེ་བཀའ་སྩོལ་ཅིག་ཟེར་ནས། ད་མཁའ་ལྡིང་ད་འདིར་ད་ཁུ་ད་ཡོངས་སུ་ཁུ་དད་པ་ད་དེ་རེད། ད་ཁུ་སློབ་མ་དངོས་གི་ལོག་སོང་ནི་རེད། འདིར་ད། འདིར་ད་གཞུང་གི་འོ་ད་འདིར་ཁྱེད་ཚོ་བཤད་བཏང་ནི་རེད། སྐད་ཟིག་གོ་ནི་རེད། ད་འདི་སྲིན་པོ་རྐང་ཁྲ་གི་གཏམ་རྒྱུད་ཡོད་ལ། སྲིན་པོ་རྐང་ཁྲ་གི་རྟོགས་བརྗོད་དེ་དག་དེ་རེད། ད་སྲིན་པོ་རྐང་ཁྲ་གི་རྟོགས་བརྗོད་དྲ་འདི་གཉིས་གི་ཡང་མ་ར་ཡོང་ན། སྲིན་པོ་རྐང་ཁྲ་ཁུ་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་བསྟན་ནོ་དེ་ར་འདིའི་སྐབས་ཀྱི་བྱུང་རིམ་དེ་ཕལ་ཆེར་གཅིག་པ་རེད། ད་ཕལ་ཆེར་སྐྱེས་རབས་ཀྱི་ནང་གི་བྱུང་རིམ་དེ་ཕལ་ཆེར་འདི་མོ་ཟིག་རེད། འདི་མོ་ཟིག་རེད། ད་ཕལ་ཆེར་གཅིག་པ་གཅིག་པ་གཅིག་པ་རེད། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་སྔར་སྲིན་པོ་རྐང་ཁྲ་འདི་གོ་ཁྲིད་སྐབས་སུ་ལ། ད་འདི་ག་ཡོང་ཟིན། ད་འདི་ཆོ་གན་གི་ནང་ན་དེ་མོ་ཟིག་ནོར་མོ། ཏུ་ལའི་དཔལ་ནི་རྣམ་པར་སྐྱེས། ཚིག་གི་བདུད་རྩི་འཐུང་བཞིན་དུ། རིམ་གྲོ་བསྐྱེད་དེ་རབ་ཉོན་ཅིག་ཟེར་ནས་ཚིག་ཚིག་དེ་མོ་ཟིག་ནོ། དེ་འགྲེལ་བཤད་ཀྱི་གོ་ཁྲིད་སྐབས་སུ་དེ་གཏམ་རྒྱུད་ཟིག་ནི་རེད། གཏམ་རྒྱུད་དེ་གང་རེད་ཟེར་ན་སྲིན་པོ་རྐང་ཁྲ་གི་གཏམ་རྒྱུད་རེད། དེ་ད་སྲིན་པོ་རྐང་ཁྲ་དུག་དང་ད་ཐེངས་དང་པོ་ཁུ་གི་ཐལ་མོ་སྦྱར་ཁྲིད་སྐབས་སུ་ད། འོ་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་གིས་ཆི་ཟེར་ནི་རེད་ཟེར་ན། ཏུ་ལའི་དཔལ་ནི་རྣམ་པར་སྐྱེས། ཚིག་གི་བདུད་རྩི་འཐུང་བཞིན་དུ། རིམ་གྲོ་བསྐྱེད་དེ་རབ་ཉོན་ཅིག་དེ་ཟེར་ནས་ད་མ་ར་ད་ཆོས་བཤད་རྒྱག་བཏང་ནི་རེད། ཆོས་བཤད་བཏང་ནི་རེད། ད་ལེགས་བཤད་གསུངས་བཏང་ནི་རེད། འོ་ད་དེ་འདི་ལ་གཉིས་ཀ་ད་ཕལ་ཆེར་ཤེས་གི་རིག་གི། ཡ་སྤྲིན་གྱི་བཞོན་པས། དེ་ནས་ད་མཁའ་ལྡིང་གིས་ཐལ་མོ་སྦྱར་ནས་བཙུགས་ཏེ་ད་བཀའ་སྩོལ་ཅིག་ད་གསུངས་བཏང་ཟིག་ཨ། དེ་ཟེར་བཏང་ཟིག་དེ་ནས་སྤྲིན་གྱི་བཞོན་པ་གིས། རྟག་ཏུ་སྲོག་ཆགས་གསོད་ལ་རྣམ་པར་ལོག་ཅིང་། སྔར་བྱས་པ་ཡང་རྗེས་སུ་འགྱོད་པར་བྱེད། སེམས་ཅན་ཀུན་ལ་མི་འཇིགས་སྟེར་ཞིང་། བསོད་ནམས་དག་གི་རྒྱུ་ནི་འབད་པས་རབ་ཏུ་བསྒྲུབས། གང་གིས་སྲོག་ཆགས་འཚེ་བ་དག་ལས་ཐོབ་སྡུག་དེ་འདིར་འབྲས་བུ་ཡོངས་སུ་སྨིན་མི་འགྱུར། གཏིང་མཐའ་རྟོགས་པར་དཀའ་བ་མཚོ་ཡི་ཆུ་ནང་དག་ཏུ་ལན་ཚྭའི་ཆུ་ནི་འཕངས་པ་བཞིན། ད་འདི། རྟག་ཏུ་སྲོག་ཆགས་གསོད་ལ་རྣམ་པར་ལོག་ཅིང་ཟེར་གོ་ནོ། ད་ཁུ་གིས་རྟག་ཏུ་སྲོག་ཆགས་བསད་ད་གི་མོ། ཁྱུང་ང་མཚོན་གྱི་ན་རྟག་ཏུ་སྲོག་ཆགས་བསད་ནི་རེད། ད་ཁུ་གིས་ར་བཤད་གོ་གི་གོང་ན་ཁོ་སྐྱེ་བ་ནས་བཟུང་སྟེ་ཀླུ་ཏག་ཏག་བསད་ལ་ཡོང་ནི་ར་འདི་མོ་ཟིག་ད་ཐུག་མ་མྱོང་དེ་ཟེར་བཏང་ནི་ར། ད་ཁུ་རྟག་ཏུ་སྲོག་ཆགས་ཏག་ཏག་བསད་ལ་སེམས་ཅན་ཏག་ཏག་བསད་ལ་ད་དེ་གི་ད་ཁུ་འཚོ་བ་རོལ་གོ་ནི་འདི་མོ་ཟིག་རེད། དེ་གི་གསོད་ལ་རྣམ་པར་ལོག་ཅིང་ཟེར་གོ་ནོ། ད་འདིའི་གོ་བ་ལེན་དུས་སྐབས་སུ་རྟག་ཏུ་སྲོག་ཆགས་གསོད་ལས་རྣམ་པར་ལོག་ཅིང་ཟེར་ན་ཚིག་ཟིག་དེ་གི་གོ་བ་ལེན་དགོས་དུས་སྐབས་སུ། ཡིན་ནའང་འདི་གི་ཚིག་ཕྲེང་འདི་བྱ་མི་དགོས། སྲོག་ཆགས་གསོད་པ་ལས་རྣམ་པར་ལོག་ཅིང་དེ་ཟེར་ནི་རེད་མོ། འོ་ལེ། ལོག་ཅིང་སྔར་བྱས་པ་ཡང་རྗེས་སུ་འགྱོད་པར་བྱེད། ཁྱེད་སྔ་ན་སྲོག་ཆགས་བསད་ནོ་གི་ད་སྡིག་པའི་ལས་ཚབས་པོ་ཆེ་བསགས་ཡོད་ནོ་དེ་ཚང་མ་ལ་རང་གི་འགྱོད་བཤགས་བྱེད། འགྱོད་གདུང་བྱེད་ཟེར་ནི་རེད། ཁོས་ཆི་ཟིག་ཡེད་གོ་ད་ཟེར་ན་ད་སྤྲིན་གྱི་བཞོན་པ་གིས་ད་དེ་གསུངས་ནི་རེད་ཡ། ཁ་ལམ་སྟོན་གོ་ནི་རེད། སེམས་ཅན་ཀུན་ལ་མི་འཇིགས་སྟེར་ཞིང་། བསོད་ནམས་དག་གི་རྒྱུ་ནི་འབད་པས་རབ་ཏུ་བསྒྲུབས། སྔ་མ་ཡིན་ན་ཁུ་གི་ཁ་བྱ་ཁྱུང་གི་མཁའ་ལྡིང་ང་མཚོན་གྱི་ན་ད་ཁུ་གི་རང་དེ་ཨ་ཆོ་སྙན་ངག་གི་ནང་ན་ར་ཡོད་མོ། མཁའ་ལྡིང་ཁུ་ང་རྒྱལ་ཙི་ཡོད་ལ། ཁུ་བ་གི་གཤོག་རྩ་གི་རླུང་འདི་མོ་འདི་མོ་ཡིན། ཁུ་འཕུར་ན་འདི་མོ་འདི་མོ་ཡིན་ཟེར་ནས་ཁུ་ལབ་ཙིག་རྒྱག་ཆོག་གི་མོ། ཁ་དེ་ང་རྒྱལ་ཙི་ཡོད་ཀ། ང་རྒྱལ་དེ་ཁུ་གི་སྡིག་པའི་ལས་བསགས་ཀྱི་གི་ང་རྒྱལ་ཙི་རེད་མོ། ཁུ་གི་གཞི་དེ་ལ་བྱས་ནས་ད་ང་རྒྱལ་སྐྱེས་ནི་རེད་མོ། འོ་ཁོ་ཤེད་ཤུགས་ཆེ། ཁོ་གདེང་རྩལ་ཆེ། ཁོ་མཆུ་རྣོན་པོ་ཡིན། ཁོ་མྱིག་གི་ནང་ན་ཉེ་རྟགས་ཆ་བོ། མིག་གི་ནང་ན་འགྱུར་ན་མིག་ཁུ་གི་མཚོན་ཆ་གསོད་བྱེད་གི་ཁུ་གི་གསེར་མ་ཡོད་ཟེར་ནས་ད་ཁུ་གི་དེ་མོ་ལབ་མགོ་བོ་དེ་ག་རྒྱག་གོ་གི་མོ། དེ་ཁུ་ང་རྒྱལ་ཙི་ཡོད་གི་མོ། ད་དེ་ཁུ་ད་ཁུ་གི་ལས་ཀ་ད་ཆི་ཟིག་རེད་ཟེར་ན་ད་ཁུ་གི་སེམས་ཅན་ལ་ད་ཁུ་གི་འཇིགས་ཁ་ཏག་ཏག་བྱིན་ན་འོང་ནི་རེད། སྐྲག་ཏག་ཏག་བསྐུར་ཡོང་ནི་རེད། དེ་གི་ད་སེམས་ཅན་ཀུན་ལ་མི་འཇིགས་སྟེར་ཞིང་ཟེར་ནོ། ད་ནས་བཟུང་སྟེ་ད་ཁྱེད་སྐྲག་མ་བསྐུར་ཟེར་ནོ། དེ་སེམས་ཅན་གི་སྲོག་མ་འཕྲོག་ཟེར་ནོ། སེམས་ཅན་ལ་སྲོག་འཕྲོག་ཡིན་འཇིགས་ཁ་དེ་མང་ང་བྱིན་ནི་རེད། མ་འཕྲོག་ཟེར། བསོད་ནམས་དག་གི་རྒྱུ་ནི་འབད་པས་རབ་ཏུ་བསྒྲུབས་ཟེར་ནས་འདི་གི་འདི་གཞུང་གི་སྔོན་འཇུག་བ་འདི་མི་དགོས་གི་ཡ། བསྒྲུབས་ཟེར་ནས་སྐུལ་ཚིག་ཡིན་ན་ད་འགྲིག་གི། ད་དགེ་བའི་ལས་བསོད་ནམས་ཁྱེད་གསོག་ཟེར། དགེ་བའི་ལས་ཏག་ཏག་སྒྲུབ་ཟེར། མི་དགེ་བ་གི་ལས་མ་སྒྲུབ་ཟེར། ད་ལྟ་གསུང་གོ་གི། གང་གིས་སྲོག་ཆགས་འཚེ་བ་དག་ལས་ཐོབ་སྡུག་དེ་འདིར་འབྲས་བུ་ཡོངས་སུ་སྨིན་མི་འགྱུར་ཟེར་ཞོག་ཡ། འདི་ར་འདིའི་ཚིག་རྐང་གཞུག་མ་གཉིས་ཀ་ཡང་ཞེ་གི་ད་གོ་བ་ལེན་རྒྱུ་ད་ཞེ་གི་དཀའ་གི། ད་ངས་འདང་ཟིག་མང་ཟིག་བརྒྱབ་ནི་རེད་འདི། ད་འདི་འདི་ག་གོ་བ་ལེན་དགོས་གི་ཡ། ཁྱོད་སེམས་མ་དེ་ཟེར་གོ་གི་ཡ། ཁྱོད་སེམས་མ་ད་སྲོག་ཆགས་ཕྲ་མོ་ལ་འཚེ་བ་ལས་ཐོབ་པའི་དེ་ཟེར་ནི་རེད། སྲོག་ཆགས་ཕྲ་མོ་ལ་འཚེ་བ་ལས་ཐོབ་པའི་ཟེར་གོ་ནོ། སྲོག་ཆགས་ཕྲ་མོ་གི་སྲོག་ལ་འཚེ་བ་ལས་ཐོབ་པའི། སྲོག་ཆགས་ཕྲ་མོ་གི་སྲོག་འཕྲོག་པ་ལས་ཐོབ་པའི་སྡིག་པའི་ལས་དེ་གི་འབྲས་བུ་ཡོངས་སུ་སྨིན་པར་མི་འགྱུར་ཟེར། ཁྱེད་དེ་ད་སྲོག་ཆགས་ཆུང་ངུ་ཆུང་ངུ་འདི་མོ་འདི་ཁོ་འདི་མོ་ལས་སྟོབས་ཟིག་ཆེ་གི་མོ། ཁོ་འདི་མོ་ཆེ་པོ་ཟིག་ལས་དེ་ཆེ། ད་ཁོའི་ཁ་ཟས་དེ་ན་ཀླུ་ཡིན་ན་སྦྲུལ་ཡིན་ན་ད་སྲོག་ཆགས་ཆུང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 ་རེད། ད་འདི་མོ་ཟིག་ཟོས་ནོ་དེ་ཁ་ཟིག་ཆེན་པོ་ཟིག་ཆི་ཟིག་ཡོད་ཀྱི། ཁྱེད་དེ་ལྟར་དུ་འདོད་མི་ཉན་ཟེར་གོ་ནི་རེད། ད་ཁྱེད་དེ་འདོད་གོ་ནོ་དེ་ཟེར་ནི་རེད་ཡ། འདོད་གོ་ནོ་དེ་ད། དེ་ཟེར་ནི་རེད། ད་ཨ་ཆི་ཡིད་ལ་མཚམས་མཚམས་མ་དེ་ཟེར། འབུ་གྱོག་མ་ཟིག་ལ་སྐྱུར་མི་ཐུབ་ད་ཁྱོད་སྙིང་ཟིག་ད་མེད་གི་དེ་ཟེར་ག་ཟེར། ད་འབུ་གྱོག་མ་ཟིག་ཆི་ཟིག་གི། ད་དེ་འབུ་གྱོག་མ་ཟིག་གྱོག་མ་ཟིག་སྤྱིར་བཏང་ནི་རེད་མོ། ད་འབང་ཐ་ཟེར་དང་འབང་ཐ་ཟེར་བཏང་ནི་རེད་མོ། དེ་ཟེར་ཡ། ཤི་ཟིག་ཟེར་བཏང་ན་ད་དེ་ཆི་ནི་རེད་ཟེར། ཨ་ང་ཙི་ཟིག་ཟེར་བཏང་ན་ཆི་ནི་རེད་ཟེར། དེ་ཟེར་ག་ཟེར། ད་ཨ་ང་ཙི་གི་སོ་ད་བཏང་ན་སོང་ཟེར་དུག་ན། གཞན་པ་གི་ཨ་མ་ད་ཁྱེད་དེ་སོ་ནི་མ་སོ། ད་ཨ་ང་ཙི་དེ་ཟེར་ལ་ད་དེ་ཟེར་རྒྱུ་ནི་མ་རེད། ད་ཁྱོད་མར་ཁ་ཧོ་ད་ཨ་ང་ཙི་ཟེར་བཏང་ན་ཆི་ནི་རེད་ད། དེ་ཟེར་ག། ད་རུང་སྐད་ཆ་འཇིག་གོ་བྱས་ན་ཨ་ང་ཙི་ཁྱེད་གཉིས་ཀ་ཟེར་བཏང་ན་ཆི་ནི་རེད་ད་ཟེར་གྱི་རེད། འདིར་བྱེད་གོ་ནོ་དེ་བྱེད་གོ་གི་ཡ། དེར་ད་གཏིང་མཐའ་དཔག་དཀའ་བ་མཚོ་ཡི་ཆུ་ནང་དག་ཏུ་ལན་ཚྭའི་ཆུ་ནི་འཕངས་པ་བཞིན་ཟེར་ཆོག་གི། འདི་ད་ཡི་གེ་ཆི་ད་ག་ཟིག་རེད། ཆ་ནི་འཕངས་པ་བཞིན། ལན་ཚྭའི་ཆ་ཟེར་གོ་ནོ་ལན་ཚྭ་ཕུང་པོ་ཕུང་པོ་ད་ཁོ་ལ་འཇི་ན་རྒྱ་མཚོ་ཆེན་པོ་ཟིག་གི་ནང་ང་འདི་ག་ཁྱེར་སོང་བ་ཚྭ་གི་ཟིག་ག་ས་ར་ཆ་ཟིག་དེ་ད་དང་ན་གར་སོང་མི་ཤེས་ག་ཟིག་གར་སོང་མི་ཤེས་ག་ཟིག་ད་ཁྱེད་དེ་ག་ད་འདོད་མི་ཉན་ཟེར་ནི་རེད། ཁྱེད་ཀླུ་ཟེར་སྲོག་ཆགས་ཕྲ་མོ་ཕྲ་མོ་ཟིག་བསད་བཏང་ན་ད་རྒྱ་མཚོ་ཆེན་པོ་ཟིག་གི་ནང་ང་ད། རྒྱ་མཚོ་ཆེན་པོ་ཟིག་གི་ནང་ང་ཚྭ་གི་ཟིག་ད་བཏང་ན་དེ་གི་གང་བ་སོང་ཟེར་གྱི་ཟིན། དེ་མོ་ཟིག་འདོད་མི་ཉན་དེ་ཟེར་གོ་གི་ཡ། ཁྱེད་དེ་མོ་ཟིག་གི་དཔེ་དེ་ལེན་མི་ཉན་ཟེར། ཁྱེད་དེ་ལྟར་དུ་འདོད་མི་ཉན་ཟེར། ཁྱེད་བསད་ནོ་གི་སྲོག་ཆགས་ཕྲ་མོ་དེ་ཚང་མ་ལ་སྲོག་ཡོད་ནི་རེད། ཁྱོད་སྡིག་པའི་འབྲས་བུ་དེ་སྨིན་ནི་རེད་ཟེར། ཁྱེད་རྒྱ་མཚོ་ཆེན་པོ་ཟིག་གི་ནང་ང་ཚྭ་གི་ད་བཏང་ན། ད་དེ་ཚྭ་གི་དེ་གཅིག་གི་ནུས་པ་ར་མི་ཐོབ་ག་ཟེར། གཏིང་དཔག་དཀའ་བའི། ད་རྒྱ་མཚོ་ཆེན་པོ་ཟིག་གི་ནང་ང་ཚྭ་གི་ས་ར་ཆ་ཟིག་ད་ནོ་གི། ད་གར་སོང་མི་ཤེས་གི་མོ། ད་མ་ཟིག་ག་འབྲོག་པ་ཟིག་གི་གཡག་བྱས་ནི་རེད་ཡ། ངས་ཅི་དེ་བྱས་ཡ། འབྲོག་པ་ཟིག་གི་གཡག་བྱས་ནི་རེད། ཁོ་གི་འཁྱག་དུ་གོ་དྲི་ན་ད་སྣ་ཐུག་སོང་ནི་རེད་ན། སྣ་ཟིག་ཐུག་སོང་། ཨ་ཁུ་འབྲོག་པ་ཁྱེད། འཁྱག་གི་ན་སྣ་ཐུག་ད་ནི་ཟེར་ར། ད་ཁྱོད་མར་ཁར་བ་ད་ད། སྐམ་ཟིག་གི་ན་སྐམ་འཁྱག་ཟིག་གི་ནང་ང་ད་སྣ་ཟིག་གང་ཟིག་ག་སོང་བ་ཟེར་གྱི་ཟིག་ཟེར། ད་ད་རུང་སྐམ་གི་ནང་ང་སྣ་ཟིག་འུ་ཀ་ད་དེ་གི་ར་ཁ་མེད། འདི་ཁྱེད་འདིར་བྱེད་གོ་ནོ་དེ་རེད། རྒྱ་མཚོ་ཆེན་པོ་ཟིག་གི་ནང་ང་ཁྱོད་ཟེར་ན་ད་དེ་མོ་ཟིག་དྲན་ད་གི་ད་ཟེར་གོ་ནི་རེད། དེ་མོ་ད་དྲན་མི་ཉན་ཟེར། སྲོག་ཆགས་ཕྲ་མོ་ཕྲ་མོ་ཟིག་གི་སྲོག་ལ་འཚེ་ན་དེ་གི་སྡིག་ཤེས་རྣམ་སྨིན་དེ་དག་དེ་ཁྱོད་སྨིན་ནི་རེད་ཟེར། ཁྱེད་རྒྱ་མཚོ་ཆེན་པོ་ཟིག་གི་ནང་ཚྭ་གི་ད་བཏང་ན་དེ་མོ་ཟིག་ག་ཁྱེད་འདང་རྒྱག་ད་གི་དེ་མོ་ཟིག་མ་རེད་ཟེར། དེ་ཟེར་གོ་གི་ཡ། དེ་ཁ་ཞེ་གི་གོ་ལེན་རྒྱུ་ཚིག་རྐང་འདི་གཉིས་ཀ་གོ་ལེན་རྒྱུ་ཞེ་གི་དཀའ་གི། འདི་བོད་ཡིག་གི་ནང་ན་ལ། ད་ཕྱི་འདིར་ཚིག་འཁོར་བསྒྱུར་དྲི་ན་ལ་སོ་སོ་ཟིག་ཅིག་བསྒྱུར་མེད་ནི་འདྲ་འདྲ་དེ་མོ་ཚོར་བ་སྟེར་གི་ཡ། ཡ་ད་ནི་ད་ཁ་གདངས་གི་ཟེར་ད་བཤད་བཏང་ནི་རེད། ཁོ་གི་ལེགས་བཤད་འདི་རེད་ཡ། ཚིགས་བཅད་འདི་རེད། ལེགས་བཤད། ལེགས་པར་བཤད་པ་ཟེར་གོ་ནོ་ད་མང་ང་དགོས་ནི་མ་རེད་ཡ། ད་ཚིག་གཅིག་བཤད་ན་ར་ད་ཡང་རྣམ་དཔྱོད་ཅན་ལ་ངོ་མ་བཤད་ན་ད་ཚིག་གཅིག་གིས་ཆོག་ནི་རེད། ཚིག་གཅིག་གིས་ཆོག་ནི་རེད། དེ་གི་ད་ཁ་གདངས་གི། ད་ཁ་གདངས་གི་འདི་ད་དམ་བཅའ་རེད་ཡ། ཁ་གདངས་ད་དམ་བཅའ་རེད། ཁྱེད་འདི་ག་སྒྲུབ་དེ་ཟེར་བཏང་ན་ད་ཡ་ཟེར་ནོ། ད་ཡ་ཟེར་ན་ད་དེར་དམ་བཅའ་ཟིག་འཇོག་གོ་གི་མོ། རྨོངས་པའི་གཉིད་དུ་སོང་བ་དག་ཁྱོད་ཀྱིས་རབ་ཏུ་སད་པར་བྱས། སྲོག་ཆགས་གསོད་པ་ཐམས་ཅད་ལས། དེང་ནས་བཟུང་སྟེ་བདག་ལྡོག་གོ་ཟེར། ད་དམ་བཅའ་བཞག་བཏང་ནི་རེད། ད་ཁོས་ངེས་ངེས་མ་ཤེས་ནི་རེད་ཟེར་ནི་རེད། ཁོ་རྨོངས་པ་གི་དབང་དུ་བུད་སོང་ནི་རེད་ཟེར། ཁོ་རྨོངས་ད་ནོ་ཁོས་རྨོངས་པ་གི་ལས་ཏག་ཏག་སྒྲུབ་གོ་ནོ་དེ་ད་ཁྱོས་སད་པར་བྱས་བཏང་ཟིག་ཟེར། ད་ཁྱོས་ཁོ་བཙངས་བཏང་ཟིག་ཟེར། ཁོ་ས་སྲོས་བཏང་བཏང་ཟིག་ཟེར། ལེགས་ཉེས་རྣམ་པར་དཔྱོད་པའི་ཁོ་བློ་གྲོས་ཀྱི་མིག་ཟིག་བྱིན་བཏང་ཟིག་དེ་ཟེར་ནི་རེད། སྲོག་ཆགས་གསོད་པ་ཐམས་ཅད་ལས། དེང་ནས་བཟུང་སྟེ་བདག་ལྡོག་གོ་ཟེར་ནོ། ད་ནས་བཟུང་སྟེ་ད་ཁོས་སྲོག་ཆགས་གསོད་པ་ཐམས་ཅད་ལས་ཟེར་ནོ། ད་ནས་བཟུང་སྟེ་ད་ཁོས་སྲོག་ཆགས་ད་ཕྲ་མོ་ཕྲ་མོ་ཙམ་ཟིག་གི་སྲོག་ལ་ཡང་ཅུང་ཟད་ཙམ་ཡང་ད་འཚེ་བར་མི་བྱེད་ཟེར། ཁོ་དེ་ལས་གཏན་གཏན་གྱི་ར་ཁ་གྱེས་རྒྱུ་ཡིན་ཟེར། ད་ལྟ་ཟེར་ནི་རེད། དམ་བཅའ་རེད་འདི། དམ་བཅའ་བ་རེད། ད་ཁོ་གིས་དམ་བཅས་བཏང་ཟིག་དེ་ནས་ད་འདི་རུ་མན་ཆད་ད་འདི་རུ་ད་འདི་མོ་ཆི་ཟེར་གོ་ནི་རེད། ཚིགས་བཅད་ཟིག་གཉིས་ཡོད་གི། ཚིགས་བཅད་གཉིས་ཡོད་འདི་ད། འདི་པར་གཞི་ཞིག་གི་ལ་ཀ་ན་ངས་མདང་དགོང་ད་འདི་བསྡུར་བལྟས་ནས། པར་གཞི་གཅིག་གི་ལ་ཀ་ན་འདི་མཚམས་འདི་ར་ཡོད་གི། ཚིགས་བཅད་འདི་གཉིས་པར་གཞི་གཅིག་གི་ལ་ཀ་ན་གཞུག་ན་ཡོད་གི། ངས་འདང་རྒྱག་ཕྱོགས་འདྲ་མོ་ཡིན་ན་འདི་ཙི་གེ་ཟིག་གཞུག་ན་ཡོད་ན་འགྲིག་འདི་འདྲེ་འདྲེ་ཟིག་རེད་ཡ། འདྲེ་འདྲེ་ཟིག་འདི་ད་གཞུག་ན་ཡང་ཁི་གི་དེ་ད་གི་ཤིང་དཔར་གི་ལ་ཀ་གི་སྤོ་སོ་དེ་ཡང་མི་མཛའ་ས་ཟིག་ག་སྤེལ་ཞོག་གི་ཡ། ཙི་གེ་ཟིག་ཅིག་མི་མཛའ་ས་ཟིག་ག་སྤེལ་ཞོག་གི། དེ་ན་ཡང་འདྲེ་དེ་མན་ཆད་ན་ཡང་ཅིག་རྒྱག་ས་མི་འགྱོ་གི། དེ་ད་ངས་འདང་རྒྱག་གི་རྒྱག་གི་ད་ཅིག་དཔེ་ཆ་སྟེར་གི་བུད་ལ་འགྱོ། ཡང་པར་གཞི་གཅིག་གི་ལ་ཀ་ན་འདི་ག་ད་ཡོད་གི། ད་དཔེ་ཆ་སྟེར་གི་བུད་ལ་འགྱོ། དེ་ས་བོ་ས་བོ་ཟིག་ཡེ་མི་ཐུབ་གི་ཡ། དེ་ཡིན་ན་ད་འདི་ཁི་གི་འདིའི་མན་ཆད་འདི་ད། འདི་གོང་གི་འདི་དམ་བཅའ་རེད། འདིའི་མན་ཆད་འདི་ད་ཁི་གི་ད་ནས་བཟུང་སྟེ་ད་ཁིས་འདི་ག་སྒྲུབ་ཀྱི་ཡིན་ཟེར་ནོ་དེ་གི་ཚིགས་བཅད་དེ་རེད། ངོགས་གཞན་ལུས་ཀྱི་ཚོགས་གཏམ་འགའ་ཞིག་དག་ཏུ་གླིང་གི་རྣམ་པ་དང་། འགའ་ཞིག་དག་ཏུ་ལུས་པོ་བསྐྱུར་ཏེ་འཁོར་ལོ་དག་ཏུ་འཁྲིལ་བར་བྱེད། འགའ་ཞིག་ཏུ་ཡང་རྒྱ་མཚོའི་ཆུ་ཞེང་ཟམ་པ་དག་དང་མཚུངས་པ་སྟེ། ཀླུ་ཡི་ཚོགས་རྣམས་རྒྱ་མཚོ་ཆེན་པོར་བདེ་བ་ཉིད་དུ་རོལ་གྱུར་ཅིག་ཟེར་ནས། ད་ནས་བཟུང་སྟེ་ཁི་གི་འདིར་ད་ཆི་རེད་ཟེར་ན། ད་ནས་བཟུང་སྟེ་ད་ཀླུ་ཚང་མ་ད། འདི་ཚིགས་བཅད་འདི་གི་སྤྱི་གི་ནང་དོན་ཆི་རེད་ཟེར་ན། ཁི་གི་དམ་བཅའ་བཞག་སྟངས་ཟིག་ག། དམ་བཅའ་བཞག་སྟངས་ད་ད་ནས་བཟུང་སྟེ་ད་ཀླུ་ཆོ་སྐྱིད་པོ་ལ་བསྡད་ན་ཆོག་ཟེར། ཁྱོད་རང་ག་རྒྱ་མཚོ་ཁ་ཡོང་ན་འདོད་ན། རྒྱ་མཚོ་ནང་ན་བསྡད་ན་འདོད་ན། ད་ཁྱོད་གནོད་པའི་དགྲ་མེད་ཟེར། ཁོས་ད་བ་ག་ཀླུ་ཟིག་ད་མི་གསོད་ཟེར་ནི་རེད། དེ་ད་ཚིགས་བཅད་འདི་དེ་རེད། ངོགས་གཞན་ལུས་ཀྱི་ཚོགས་གཏམ་འགའ་ཞིག་དག་ཏུ་གླིང་གི་རྣམ་པ་དང་ཟེར་གོ་ནོ། ངོགས་གཞན་ཟེར་གོ་ནོ་རྒྱ་མཚོ་གི་ངོགས་རེད་མོ། རྒྱ་མཚོ་གི་ངོགས་ན་ལུས་ཀྱི་ཚོགས་གཏམ་འགའ་ཞིག་ཟེར་གོ་ནོ། རྒྱ་མཚོ་གི་ངོགས་ན་རང་གི་ལུས་དེ་དག་དེ་ཕྱིར་ར་མངོན་ནི། མངོན་ནི་ད་གླིང་གི་རྣམ་པ་དག་ཟེར་གོ་ནོ། གླིང་ཕྲན་འགའ་རེ་གི་སྟེང་ལ་ཡོང་ངོ་ད། དེ་ག་བསྡད་ན་ཆོག་ཁྱོད་འདི་གི་ནང་དོན་འདྲ་མོ་དེ་ཆི་རེད་ཟེར་ན། ཁྱོད་སྐམ་ས་ན་ར་བསྡད་ན་ཆོག་ཟེར་ན། ཁྱོད་རང་ག་མཚོ་ནང་ན་བསྡད་ན་མི་འདོད་ན་སྐམ་ས་དཔའ། མཚོ་རྒྱ་མ་དཔའ། སྐམ་ས་གི་དཔའ། སྐམ་ས་ན་ར་སྡོད་དྲ་ཆོག་ཟེར། དེ་གླིང་གི་རྣམ་པ་ཟེར་གོ་ནོ་དེ་རེད། འགའ་ཞིག་དག་ཏུ་ལུས་པོ་བསྐྱུར་ཏེ་འཁོར་ལོ་དག་ཏུ་འཁྲིལ་བར་བྱེད་ཟེར་ན། ད་དེ་ད་སྦྲུལ་བྱེད་དགོས་གི། སྦྲུལ་དེ་སྐྱིད་ལ་བསྡད་གཏོང་ག་ཟེར། སྦྲུལ་དེ་འདུག་དྲི་ན་ཚ་ཚ་མ་ཨ་ཙི་ད་དུག་ཟེར་ར་མོ། སྦྲུལ་སྐྱིད་ལ་ད་སྦྲུལ་གཉིད་ལོག་ད་གི་དེ་ཟེར་ག། སྦྲུལ་གཉིད་ད་གི་ཟེར་ལ་དེ་མོ་ཟེར་གི་མོ། ཆེ་ཆེ་ཆེ་དུག་ཟེར་ར་ཟེར། ཀོར་ཀོར་ལ་སྐྱིད་ལ་དུག་ད་དྲི་ན་ཨ་ག་ན་སྦྲུལ་ཟིག་གཉིད་ད་གི་ཟེར། མི་ཆོ་ཁ་སྐད་ཀ་རུ་ཟིག་ནི་རེད། ག་ན་རུ་ཟིག་གཉིད་ད་གི་ཟེར། དེ་མོ་བཤད་ལ་མོ། ད་འདི་ར་ད་དེ་བྱེད་དགོས་གི། ད་ཁྱོད་རང་ག་ལྷོད་ལྷོད་ལ་ལུས་པོ་སྐྱིད་ལ་ད་རང་ང་དུག་བསྡད་ན་འདོད་ན་དུག་སྡོད་དྲ་ཆོག་དེ་རེད། འགའ་ཞིག་དག་ཏུ། འགའ་ཞིག་ཏུ་ཡང་རྒྱ་མཚོའི་ཆུ་ཞེང་ཟམ་པ་དག་དང་མཚུངས་པ་སྟེ། རྒྱ་མཚོ་གི་ནང་ང་ཤིང་ང་མར་ར་བསྡད་ན་ར་ཆོག་ཟེར་ནི་རེད། འགའ་ཞིག་དག་ཏུ། ཁྱོད་རྒྱ་མཚོ་གི་ནང་ང་མར་ར་ཤིང་ང་ཁྱོད་རང་གི་རྒྱ་མཚོ་གི་ནང་ན་བསྡད་ན་ར་འདོད་ད་ཆོག་ཟེར། ཡང་རྒྱ་མཚོ་གི་ནང་ན་ཟམ་པ་གི་དུག་ཡང་འཁོར་གི་སྔོན་ན་བསྡད་ན་ར་ཆོག་ཟེར། ཁྱོད་ཆི་ག་བསྡད་ན་འདོད་ན་དུག་སྡོད་དྲ་ཆོག་ད་ནང་དོན་དེ་རེད་ཡ། ཁྱོད་རྒྱ་མཚོ་གི་འགྲམ་ན་ཡོང་ན་ཆོག་ཟེར། རང་ག་ལུས་པོ་རིན་གྱི་ན་ད་གི་ཁྱི་ལ་ཡིན་གྱི་ན་ཀོར་ཀོར་ལ་བསྡད་ན་ར་ཆོག་ཟེར། ཁྱོད་རྒྱ་མཚོ་གི་ནང་ང་མར་ར་ཤིང་ང་མི་མངོན་པའི་ཚུལ་དུ་བསྡད་ན་ར་ཆོག་རྒྱ་མཚོ་གི་ནང་ན་སྡོད་དྲ་ར་ཆོག་རྒྱ་མཚོ་གི་ཁ་ཡར་ར་བུད་ལ་ཟམ་པ་འགའ་རེ་གི་སྟེང་ལ་ཁ་ཡར་ར་བུད་བསྡད་ན་ར་ཆོག་ཀླུ་ཡི་ཚོགས་རྣམས་རྒྱ་མཚོ་ཆེན་པོར་བདེ་བ་ཉིད་དུ་རོལ་གྱུར་ཅིག་ཟེར། ད་རྒྱ་མཚོ་ཆེན་པོ་གི་ནང་ན་ད་ཁྱོད་སྐྱིད་པོ་ལ་ཅིག་འདུག་ཐུབ་ནི་སྨོན་ལམ་ཟེར་ནི་རེད། ཁོས་ལས་འདི་གི་ཁོས་དེ་རིང་དམ་བཅའ་བཞག་ནི་འདི་ལས་འདི་ཁ་གི་ད། ད་ཁི་གི་དེ་རེད། ད་ནས་བཟུང་སྟེ་དེ་ཟེར་གོ་ནི་རེད། འདིར་གཞན་ཡང་ཟེར་ནོ་འདི་ཡང་མར་ར་བཅད་ལ་སྐད་ན་ཡང་ཚིག་ཐུབ་མི་ཐུབ་གི་མོ། གཞན་ཡང་ཟེར་ནས་སྐད་ན་སྐྱོ་གོ་གི། བྱས་བཏང་ན་ད་མར་ར་ལངས་ན་ད་ཁྱོད་ཀྱི་གྲོགས་འདི་ཟེར་ཞོག་ག་གི་ཡི་གེ་ཆག་ད་ཆིག་ད་གི་ཡ། ད་ཡི་གེ་ཞིག་སོང་ན་ད་དཀའ་ལས་མང་ང་མྱངས་གཏོང་གི། འདི་གོ་བ་ལེན་དགོས་དྲན་ན་ད་ཞིག་དཀའ་ལས། ཁྱོད་ཀྱི་གྲོགས་འདི་མ་རེད། ཁྱོད་ཀྱི་གྲོགས་པ་རེད། ཀ་ར་ད་གྲ་ཀ་ས་ཞག་གྲགས་པ། ཚིག་ར་ཐུབ་མི་ཐུབ་གི་ར། གྲོགས་འདི་ཟེར་ན་ཚུར་ར་ཐུབ་མི་ཐུབ། ཚིག་ར་ཐུབ་མི་ཐུབ་གི། ཁྱོད་ཀྱི་གྲགས་པ་འདི་དག་ཙན་དན་དག་གི་རེད། ཙན་དན་གྱི་མ་རེད། ཙན་དན་དག་གི་ཡི་གེ་ཐུབ་ཐུབ་གོ་ནི་མ་རེད། ཙན་དན་དག་གི་ནགས་ཚལ་འདིར་ནི་ཀླུ་ཡི་ན་ཆུང་རྣམས། ཨ་ཅེ། ལི་ཁྲིའི་ཤུགས་བཞིན་རབ་རྣོ་ཉི་མའི་འོད་ཟེར་རེག་པས་འགྲན་པ་མུར་བ་དང་ལྡན་ཞིང་། སྤྲེའུའི་ཚོགས་པ་རབ་འཛིན་རྒོལ་བའི་ངལ་དུབ་དག་གིས་ལུས་དམན་གདུང་བ་གཞུ་མི་བརྩི་བར་ཟེར་ཞོག་པ། ད་འདི་ནང་ན་ཚིག་ཞིག་ཆིག་ད་ནི་མང་གི། སྤྲ་ཡི་ཚོགས་པ་རབ་འཛིན་རྒོལ་བའི་ངལ་དུབ་དག་གིས་ལུས་དམན་གདུང་བ་མི་བརྩི་བར། བཞིན་གྱི་ལོང་བ་དང་། སྤྲ་ཡི་ཟེར་ཡ་དེ་ཆད་དང་། སྤྲ་ཡི་ཚོགས་པ་རབ་འཛིན་རྒོལ་བའི་ངལ་དུབ་དག་གིས་ལུས་དམན་གདུང་བ་མི་བརྩི་བར་ཟེར། དང་དང་ཤག་རླུང་གླིང་ནས་ཁུ་བྱུག་བཞིན་དུ་ཤིན་ཏུ་རབ་སྙན་ཆགས་ལས་སྒྲོག་གྱུར་ཅིག་ཟེར་གི། སྒྲོག་གྱུར་ཅིག་ས་ག་ཏ་ག་ར་ཏ་སྒྲ་ན་རོ་སྒྲོ་ག་ས་ཞོག་སྒྲོག་སྒྲོག་གྱུར་ཅིག་ད་སྐད་འདྲ་ཆད་དང་སྐད་འདྲ་ཆད་དང་ད་གོ་བ་ལ་ལོ་ན་མ་ཡིག་ར་དེ་རེད། མ་ཡིག་ར་དེ་རེད། དེར་ཆི་ཟེར་དགོས་ཟེར་ན། ད་རུང་ཁི་གི་ཚིགས་བཅད་གཅིག་བཤད། དེ་ཁི་གི་དམ་བཅའ་བཞག་གི་ཚིགས་བཅད་གཅིག་བཤད། ད་ད་ནས་བཟུང་སྟེ་ཀླུ་ཚང་མ་བདེ་སོང་ནི་རེད་ཟེར་ནས་དེ་གཅིག་བཤད། དེ་ནས་ད་རུང་ཁི་གི་གཅིག་བཤད་ཀྱི་རེད། ཆི་རེད་ཟེར་ན། ཁྱོད་ཀྱི་གྲགས་པ་དེ་ཟེར་ཆོག་གི་མོ། ད་ ད་འདི་གི་ཁྱོད་ཀྱི་གྲགས་པ་འདི་ད་ཡང་མར་བཀལ་གོ་གི་ཡ། སྒྲོག་གྱུར་ཅིག་ཟེར་བཞག་ནོ་གི། ཁྱོད་ཀྱི་གྲགས་པ་སྒྲོག་གྱུར་ཅིག་ཟེར་ནོ། དེར་ད་འདི་ཡིན་རྒྱུ། གན་གི་རྒྱལ་བོ་སྤྲིན་གྱི་བཞོན་པ་གི་གྲགས་པ། ཁྱོད་ཀྱི་གྲགས་པ་འདི་དག་ཙན་དན་དག་གི་ནགས་ཚལ་འདི་ནི། ད་ཁྱོད་ཀྱི་གྲགས་པ་ཟེར་ནོ་འདིར་ད་མཚམས་ཆོད་ལ་བཏང་མོ། དེ་ནས་ད་དེ་བསྐྱར་དང་ད། ཙན་དན་ནགས་ཚལ་དག་གི་འདིར་ནི་ཀླུ་ཡི་ན་ཆུང་རྣམས། ཙན་དན་ནགས་ཚལ་ན་ཡོད་པའི་ཀླུ་ཡི་ན་ཆུང་རྣམས་ཀྱིས། དེ་ཟེར་ནི་རེད། ཀླུ་ཡི་ན་ཆུང་རྣམས་ཀྱིས། ད་འདི་མར་ར་དང་གོ་བ་བླངས་ན་ད། འདིའི་མཚམས་འདིར་གོ་བ་བླངས་ན་ད་ཙིག་ཙིག་སྐད་གི་བྱུང་གི། ཤག་ཤག་ཨོ་དང་དང་ཤག་ལྷུང་བླངས་ནས། ཁུ་བྱུག་བཞིན་དུ་ཤིན་ཏུ་རབ་སྙན་ཆགས་ལྡན་སྒྲོག་གྱུར་ཅིག་ད་སྐད་འགྲིག་ཡོང་ད་འདི་རེད། ནང་དོན་དེ་གོ་བ་དེ་ག་ལེན་དགོས་གི་ཡ། ཁྱོའི་སྙན་གྲགས། ཁྱོའི་སྙན་གྲགས་དེ་དག་པོ་དེ་ད་ཙན་དན་གི་ནགས་ཚལ་གི་སྟེང་ན་ཡོད་ནོ་གི། ཙན་དན་གི་ནགས་ཚལ་གི་སྟེང་ན་ཡོད། ཙན་དན་གི་ནགས་ཚལ་གི་ནང་ན་ད་མཚོ་ལ་བརྟེན་པའི་ཀླུ་དེ་རྣམས་ཀྱིས་ད་སྒྲོག་པར་གྱུར་ཅིག་ཟེར་ནི་རེད། སྒྲོག་པར་གྱུར་ཅིག་ཟེར་ནི་རེད་ད། དེ་ག་གོ་བ་གཅིག་རེད་མོ། དེ་ག་ལུང་བ་དང་བ་ད། དེ་རིང་འདིར་ད་རུང་འདི་ར་དུ་མོ་ཟིག་ནི། ལི་ཁྲིའི་ཞིང་བཞིན་རབ་འདོད་ཉི་མའི་འོད་ཟེར་རེག་པས་འགྲན་པ་མི་ར་བ་དང་ལྡན་ཞིང་ཟེར་གི་ནོ་གི། ཀླུ་གི་ཁྱད་ཆོས་བཤད་གོ་ནི་རེད། ཀླུ་གི་མཛེས་སྡུག་བཤད་གོ་ནི་རེད། ལི་ཁྲི་གི་ཞིག་པ་བཞིན་དུ་ད་ཉི་མ་གི་འོད་ཟེར་གི་ངོ་གདོང་ཀྱང་ངོ་གདོང་གཙོ་བོ་འགྱུར་ན་ད་གི་འགྲམ་པ་གཙོ་བོ་དམར་བོ་བྱས་བཞག་ནོ་ཟེར། དེ་རེད། ད་ངས་ཡང་འགྲམ་པ་དམར་བོ་འདི་ཆོ་སློབ་ཁྲིད་སྔ་མ་ནང་བཤད་བཏང་ཨ། མཁས་དབང་དགེ་འདུན་ཆོས་འཕེལ་གིས་འགྲམ་པ་དམར་ཟེར་ནོ་དེ་དག་དེ་མི་འགྲིག་གི་ཟེར་ལ་དེ་ག་གསུངས་ནི་རེད་དྲ། ཡང་རྒྱ་གར་བ་རང་གིས་བརྩམས་པའི་བསྟན་བཅོས་ཀྱི་ནང་ན་འགྲམ་པ་དམར་ཟེར་ལ་ཡོད་གི་མང་གི། ངས་དེ་ཟེར་ཟེར། འོ་ད་དེ་སྐམ་པོ་ཟིག་གི་ལོག་ད་གི་ཟེར་ལ་དེ་ནི། འདི་ཁུ་གི་མཛེས་སྡུག་དེ་གཅིག་བཤད་བཏང་རེད། དེར་སྐྲ་ཡི་ཚོགས་པ་རབ་འཛིན་རྒོད་པའི་ངལ་དུབ་དག་གིས་ལུས་སྨད་གདུང་བ་མི་བརྩི་བར་ཟེར་གོ་ནོ། འདི་ཡང་ཁྱད་ཆོས་ཤིག་བཤད་བཏང་ནི་རེད། ཀླུ་གི། ཀླུ་རིགས་རིགས་གི་ད་ཕྱི་སྐད་ཆ་གི་ཚ་བོ་ལ་བཤད་ན་དེ་རེད། ཀླུ་རིགས་རིགས་ག། ད་ཙན་དན་གི་ནགས་ཚལ་གི་ནང་ན་ཡོད་ནོ་གི་ཀླུ་རིགས་རིགས་ག་ད། ངོ་ལ་དམར་མདངས་རྒྱས་ཟེར་ནི་རེད། དེ་ནི་ད་སྐྲ་ཡི་ཚོགས་ནི་རབ་འཛིན་ཟེར་གོ་ནོ། ད་སྐྲ་ལོ་བཤད་གོ་གི་མོ། སྐྲ་ལོ་རབ་ཏུ་ཁུ་གི་མཛེས་པ་དེ་བཤད་གོ་གི། སྐྲ་ཡི་ཚོགས་པ་རབ་འཛིན་ཟེར་གོ་ནོ། སྐྲ་ཧ་ཅང་གི་མཛེས་སྡུག་མཛེས་པ་དང་ད། ཀླུ་འདི་གི་སྐྲ་འདི་ཧ་ཅང་གི་ཡག་ནས་ན་ཆི་ཟིག་ནས་ན་ད་ངས་ར་མི་ཤེས་ར། གང་ལྟར་ཀྱང་ནང་དོན་དེ་མོ་ཟིག་རེད། རྒོད་པའི་ངལ་དུབ་ཟེར་ཞོག་ག། རྒོད་པའི་ངལ་དུབ་འདི་ར་ག་ཏ་ག་ན་རོ་རྒོ་ད་ཅག་རྒོད་ཟེར་གོ་ནོ་གི། གད་མོ་རྒོད་པ་གི་རྒོད་རེད། ད་དོན་ལ་རྒོད་པའི་ངལ་དུབ་ཟེར་ན་གད་གད་གད་ནས་ཆད་བཏང་ནོ། ཡིན་རྒྱུ་ཆི་རེད་ཟེར་ན། རྩེད་འཇོ་ཡེ་ཡེ་ཡེ་ནས་ད་ཆད་བཏང་ནོ། ཀླུ་རིགས་རིགས་གི་ཟེར་ནི་རེད། འདིར་ལུས་སྨད་གདུང་བ་མི་བརྩི་བར་ཟེར་ཞོག་ག། ལུས་སྨད་ཟེར་གོ་ནོ་ཡང་ཀླུ་ཡིན་ན་དུད་འགྲོ་ར་ཟེར། དུད་འགྲོ་ཡིན་ན་ལུས་དམན་པ་ཡིན་རུང་། ད་དེ་ལ་ཁ་ཡ་མི་ཡེ་ལ་དེ་ཟེར་ནི་རེད། དང་དང་ཤག་ལྷུང་ཟེར་ནོ་གི་ཡི་གེ་སྐད་ཅིག་ཅིག་ད་གི་ཤ་ཀ་བཞག་ཤག། གཞུང་གི་ཤག་ལྷུང་དང་དང་ཤག་ཟེར་ནི་རེད་མོ། ད་གི་གུ་ད་ང་བཞག་དང་། ད་གི་གུ་ད་ང་བཞག་དང་། ཤ་ཀ་བཞག་ཤག་ཟེར་ནི་རེད། དང་དང་ཤག་ཟེར་ན་ཆི་རེད་ཟེར་ན། ཆ་ལང་། དང་དང་ཤག། མདའ་རུ། ད་དཔེ་ལེན་རྒྱུ་ན་དྲིལ་བུ། ཁི་ག་རོལ་མོ་ཟིག་རེད། རྒྱ་གར་གི་རོལ་མོ་ཟིག་རེད། དང་དང་ཤག་ཟེར་ནི་རེད། དེ་ཤ་ཀ་བཞག་ཤག་བྲིས་བཞག་ནི་རེད། ཤ་ཀ་ས་བཞག་ཤག་བྲིས་བཞག་ས་བ་གི། ད་ཕལ་ཆེར་ངས་མ་རིག། ཕལ་ཆེར་ངས་མ་རིག། དེ་གི་ད་དང་དང་ཤག་ལྷུང་བ་བླངས་ནས་དེ་ཟེར་གོ་ནོ་ཆི་རེད་ཟེར་ན། དང་དང་ཤག་ཟེར་གོ་ནོ་རོལ་མོ་དང་དང་ཤག་དེ་རེད་མོ། ལྷུང་བ་བླངས་ནས་ཟེར་བཞག་ནོ་གི་སྔ་ན། ཁ་གདངས་གི་འཇིགས་ཁ་གི་ད་གི་ཤུལ་ལྷག་ན་རོལ་མོ་ལྷུང་སོང་ཟིག་དེ་ཟེར་ནི་རེད། དེ་ད་སླར་ཡང་ཕྱིར་འཁོར་བླངས་ཟེར་ནི། ད་ཁ་གདངས་གི་ཁི་གི་གི་མ་བསྲེས་ན་ད་ཁི་ཁྱི་ཆོ་ཡིན་གྱི་ན་ད་གི་ཁྱི་ཆོ་སྔ་ན་ཁི། ད་ཁོ་ལ་འཇིགས་ཏེ་ཁྱི་ཆོ་རྩེད་འཇོ་ད་འདིར་ནང་དོན་དེ་རེད། ཁྱི་ཆོ་ཙན་དན་གི་ནགས་ཚལ་གི་ནང་ང་སོང་ཁྱི་ཆོ་རྩེ་ཐུབ་གི་མེད་གི། ཁྱི་ཆོ་ཉི་མ་རིག་ཐུབ་གི་མེད་གི་ཟེར་ནི་རེད་ཡ། འདིར་ཉི་མ་གི་དམར་རོ་ཅི་ཟེར་ནང་དོན་དུ་མོ་ཟིག་ཡོད་ག་ཟེར། ངོ་གདོང་དམར་རོ་ཅི་ཟེར་གི་ནོ། ཁྱི་ཆོ་ཉི་མ་བ་གི་བཞུ་ཐུབ་གི་མེད་གི། ཁོ་ཀླུ་ལ་སྐྲག་ནས་ད་རྒྱ་མཚོ་ཁ་ཡོང་ཐུབ་གི་མེད་གི་དེ་རེད་མོ། ད་ནས་བཟུང་སྟེ་ཁྱི་ཆོ་ཡོང་ཉི་མ་ཤི་ན་ཆོག། ཉི་མ་ཤི་རིག་ན་སྐྱོན་མེད་ཟེར་ནི་རེད། ད་ནས་བཟུང་སྟེ་ཁྱི་ཆོ་རང་ཆོ་ཡང་སྐྲ་ལོ་ལ་བདག་ཡེ་ཁོ་ལ་འགྱུར་ན་སྐྱ་བྱེད་ཆི་ད་དུ་མོ་ཡིན་ན་ཆོག་ཟེར། ད་ནས་བཟུང་སྟེ་ཁྱི་ཆོ་རྩེད་འཇོ་ཡིན་ན་ཆོག་ཟེར་ནི་རེད། ད་ནས་བཟུང་སྟེ་ཁྱི་ཆོ་རོལ་མོ་དཀྲོལ་ན་ཆོག་ཟེར། དང་དང་ཤག་ལྷུང་འདི་ད་རོལ་མོ་སྤྱི། འདིར་རོལ་མོ་ཁུར་ཟིག་བཤད་བཏང་ན་མ་གཏོགས་རོལ་མོ་སྤྱི་གི་ནང་དོན་འདི་ཡོང་ད་ནི་རེད། ད་ནས་བཟུང་སྟེ་ཁྱི་ཆོ་རོལ་མོ་ཡང་དཀྲོལ་ན་ཆོག། སྔ་ན་ཁྱི་ལག་ན་རོལ་མོ་ལྷུང་སོང་ནི་རེད། ཁྱི་རོལ་མོ་དཀྲོལ་རྒྱུ་གི་ཤོ་གོ་སྐབས་མེད་གི། ཁྱི་དཀྲོལ་མི་ཐུབ་གི། ཁོ་ལ་སྐྲག་ནས། ད་ནས་བཟུང་སྟེ་ད་ཁྱི་ཆོ་རོལ་མོ་དཀྲོལ་ན་ཆོག། དེ་ནས་ད་ཁུ་བྱུག་བཞིན་དུ་ཤིན་ཏུ་རབ་སྙན་ཟེར་ནོ་གླུ་བླངས་ནོ་དོན་རེད་མོ། གླུ་བླངས། གླུ་གི་ནང་ན་ད་ཆི་རེད་ཟེར་ན་ད། རབ་སྙན་ཆགས་ལས་སྒྲོག་གྱུར་ཅིག་ཟེར་ན་ད་ཆི་ཟིག་སྒྲོག་ཟེར་ན་ད་སྤྲིན་གྱི་བཞོན་པ་གི་དེ་གི་ནང་དོན་ན་ད་སྤྲིན་གྱི་བཞོན་པ་གི་སྙན་གྲགས་དེ་དག་དེ་ད་ཁྱི་ཆོ་དེ་ག་གླུ་གི་ནང་བཞག་སྒྲོག་ན་ཆོག་ཟེར། ད་དེ་བྱེད་དགོས་ནི་རེད་ཡ། སྒྲོག་རྒྱུ་ཁོའི་རེ་བ་ར་ཡིན་ཟེར་ནོ་ད་ནང་དོན་དེ་བྱེད། འོ། ཡ་དེ་ནས་མ་ཟིག་ཙི་ག་བྱེད་པ།